ཀྱི་བསླབ་པ་དངོས་བསྟན་པ་དང་། དེ་ནས་གནང་བཀག་ད་ངོས་བཟུང་བ། གནང་བ་དང་བཀག་པ་ངོས་བཟུང་། གཤིས་ཀྱི་མི་དགེ། གཤིས་ཀྱི་མི་དགེ་བ་ཐམས་ཅད་དེ་ནི་དགག་བྱ་ཡིན་པ་ངོས་བཟུང་། གཤིས་ཀྱི་དགེ་བ་ཐམས་ཅད་བསྒྲུབ་བྱ་ཡིན་པ་ངོས་བཟུང་། ད་གསུངས་ཤེས་པ་རེད། འདི་ནི་མི་དགེ་བ་ནི་མི་དགེ་བ་རེད། མི་དགེ་བ་དེ་དགེ་བ་འགྱུར་གྱི་མ་རེད་གསུངས་པ་རེད། མི་དགེ་བ་ནི་མི་དགེ་བ་དེ། གཤིས་ཀྱི་མི་དགེ་བ་དེ་མི་དགེ་བ་དེ། མི་དགེ་བ་དེ་དགེ་བ་མི་འགྱུར། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད། གཤིས་ཀྱི་དགེ་བ་དེ་དགེ་བ་རེད། དགེ་བ་མི་དགེ་བ་འགྱུར་གྱི་མ་རེད། གཤིས་ཀྱི་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་རེད། འོ་ད་དེ་འདྲའི་ཅིག་གཤིས་ཟེར་ག་དེ་གསུངས་སོང་ང་། འོ་དེ་ནི་འདུལ་བ་ད་ཐེག་ཆེན་ཡིན་པ་དང་ད་ང་ཚོ་དགོངས་གཅིག་ན་ད་གསུངས་ཤོག་རེད། དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ་ཟེར། སྤྱིར་འདུལ་བ་དེ་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཅིག་བདེ་བ་ཇི་སྙེད་པ་དེ་དག་ཐམས་ཅད་དགེ་བ་དེ་ནས་བྱུང་བ་རེད་ཟེར། ད་འདུལ་བའི་གི་བསླབ་བྱ་དེ་རེད་ཟེར། འདུལ་བའི་བསླབ་བྱ་ལ་བརྟེན་ནས་ཅིག་གི་གནས་སྐབས་ལྷ་མིའི་གི་བདེ་འབྲས་ཚུན་ཆད་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་བྱུང་བ་ཡིན་དུས་གང་ལ། དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ་བྱས། ལྷག་པར་ཐེག་པ་ཆེན་པོ་སྲི་ཞུ་ལ་ཟེར་ཏེ་དཔལ་ཕྲེང་གིས་ཞུས་པའི་གི་ལུང་དེ་ནས་མར་ངོས་བཟུང་ནས་ཐེག་པ་ཆེན་པོ་ཡིན་པ་དང་། དེ་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཉིད་ཡིན་གསུངས་སོང་ང་། ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་ག་ཟེར་ན། ད་ལྟ་འདུལ་བ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་ཏེ། འདུལ་བའི་གི་བཅས་ཁྲིམས་ཕྲ་ཞིང་ཕྲ་བ་དེ་དག་ཐམས་ཅད་དེ་ནི་ཉན་རང་ཕར་བཞག་ནས་ས་བཅུ་བྱང་ཆུབ་སེམས་དཔའི་གིས་བཅད་ཐུབ་མ་རེད་གསུངས་འདུག་ཨ། སངས་རྒྱས་ཁོ་ན་གིས་ནི་མཁྱེན་པའི་གི་སྤྱོད་ཡུལ་དེ་རེད། འོ་དེ་ཡིན་དུས་གང་ལ་དེ་ནི་དཔེར་ན་འདུལ་བ་དང་པོ་སྔོན་གྱི་དེ་ནི་ཆོས་རྒྱལ་དཀའ་སྤྱད་ཀྱི་ཕྱག་འདུལ་བ་བསྒྱུར་དུས་གང་ལ་དེ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདུལ་བ་བསྒྱུར་དགོས་རེད་གསུངས། འོ་དེ་འདྲའི་ཡིན་དུས་གང་ལ་འོ་ད་དེ་འདྲའི་ཅིག་ཏུ་དགོངས་པ་བཞེས་དགོས་ས་རེད། དེ་ཡིན་དུས་གང་ལ་ད་ངོས་བཟུང་བ་དང་དེ་ནས་བསླབ་པ་མི་ཉམས་པར་བྱ་བའི་ཚུལ་བསྟན་པ། ཅིག་ད་ཉེས་པ་ཕྲ་ཞིང་ཕྲ་བ་དེ་དག་ཐམས་ཅད་དེ་ནི་ག་ཚོད་ཐུབ་ཐུབ་ཀྱིས་བསྲུངས་ནས་ཡང་དག་པར་བསྲུང་དགོས་རེད་གསུངས། དེ་ནི་ཕན་ཡོན་ལ་གྲོད་པ་ཁྱེར་ནས་དེ་ནི་དམ་ཆོས་འདུལ་བ་དེ་དེ་ནི་སངས་རྒྱས་ཀྱི་བསྟན་པའི་གཞི་མ་ཡིན་པ་དེ་གསུངས་སོང་ང་། ངུར་སྨྲིག་འཛིན་པ་ཤཱཀྱའི་སྲས། དགེ་སློང་རྣམས་ནི་ཡིན་ཕྱིར་རོ་ཟེར། ད་ཅིག་དཀའ་ཐུབ་ཟེར་དེ་དེ་ག་ཟེར་ན། སངས་རྒྱས་བསྟན་པ་རིན་ཆེན་སྒྲོན། འབར་བའི་གནས་ནི་དཀའ་ཐུབ་ཆེན། ངུར་སྨྲིག་འཛིན་པ་ཤཱཀྱའི་སྲས། དགེ་སློང་རྣམས་ནི་ཡིན་ཕྱིར་རོ། དཀའ་ཐུབ་ཟེར་གང་ལ་ཉོན་མོངས་པ་དེ་ཤིན་ཏུ་ཐུབ་པར་དཀའ་བ་ཡིན་པ་རེད། དེ་ཐུབ་པར་དཀའ་བ་དེ་ད་ཚུར་ཐུབ་པར་བཟོ་ཐུབ་མཁན་དེ་འདུལ་བའི་གི་ཉམས་ལེན་ལ་བརྟེན་ནས་ཡོང་དགོས་འདོད་པ་ལ་དཀའ་ཐུབ་དཀའ་བ་ཐུབ་ང་ཚོ་ད་དེ་འདྲའི་དེ་ནས་དེ་ཅིག་སངས་རྒྱས་བསྟན་པའི་གི་གཞི་མ་རྩ་བ་ལྟ་བུ་དེ་ཡིན་པ་ད་དེ་འདྲའི་ཐུགས་ལ་བཞག་ནས་དེ་ནས་འདུལ་བ་ལ་གཅེས་སྤྲས་ཡག་པོ་གནང་དགོས་ཀྱི་རེད། ད་ལྟ་དཔེར་ན་མཉམ་མེད་དྭགས་པོ་རིན་པོ་ཆེ་དང་ཅིག་འདིའི་གི་ཉམས་ལེན་ལ་བརྟེན་ནས་བལྟས་ན་དེ་ཚོ་གངས་ཅན་གྱི་ལྗོངས་འདི་ན་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་ཅིག་བཟོས་པ་ཡིན་པ་རེད། མར་པ་ལོ་ཙཱ་གིས་ལུང་བསྟན་འདུག་ག་གོས་དེ་ལ་བུ་གཅིག་བྱུང་བ་དེ་འགྲན་གྱི་དོན་མེད་ཅིག་ཡོང་བ་ཡིན། ཅིག་འགྲན་ཟླ་མེད་པ་ཅིག་ཡོང་གི་རེད་གསུངས་ནས། དེ་ནས་རྗེ་བཙུན་མི་ལས་ཡང་དེ་ནས་ཆེད་དུ་བསྔགས་པ་བྱས་ནས་དགེ་སློང་རྡོ་རྗེ་འཛིན་པ་ཟེར་བ་དེ་འདྲའི་གི་བསྔགས་པ་བྱས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་ད་ནས་དེ་དུས་དེ་ནས་བཟུང་སྟེ་ད་ལྟའི་བར་དུ་དེ་ད་འཇིག་རྟེན་ཁམས་འདི་ན་ཅིག་སངས་རྒྱས་བསྟན་པ་ད་ག་ས་ག་ལ་ཁྱབ་ནས་ནུས་པ་བསམ་གྱིས་མི་ཁྱབ་པ་དེ་ད་དྭགས་པོ་རིན་པོ་ཆེ་གི་ཐུགས་བསྐྱེད་བསམ་གྱིས་མི་ཁྱབ་པ་དེ་ལ་བརྟེན་ནས་ད་བྱུང་བ་དེ་འདྲའི་ཕྱིན་པ་རེད། འོ་ད་དེའི་ཕྱི་དེ་གང་ལ་ད་གཙོ་བོ་ཐུགས་ལ་བཞག་དགོས་ད་བཞི་པ་དེ་ཕན་ཡོན་ལ་སྤྲོ་བ་བསྐྱེད་པ་དང་གསུམ། ལྔ་པ་ད་དེ་ནས་ལྔ་པ་ཉེས་དམིགས། ད་ཉེས་དམིགས་ལ་འཇིགས་པ་སྐྱེ་བ་དེ་ཞེས་ད་ཉེས་དམིགས་དེ་མཐོང་ནས་ད་ང་ཚོ་ཉེས་དམིགས་དེ་དང་དེ་ལྟ་བུ་ཅིག་འདུག་བསམ་ནས་དེ་ནས་ཅིག་བག་ཡོད་བྱས་ནས་ང་ཚོ་སྡིག་པ་སྤང་དགེ་བ་སྒྲུབ་དགོས་རེད་གསུངས་པ་དང་། དེ་བས་ན་ད་དེ་བཞིན་དེ་ཞུ་དགོས་དེ་རེད་མ་ད། ནང་པ་ཚུལ་གྱིས་ཞུས་པའི་མདོ་ལས། ནང་པ་འདུས་མ་བྱས་པ་བཞིན་དུ་ཚུལ་ཁྲིམས་ཀྱང་འདུས་མ་བྱས་པའོ། དེ་ཕྱག་རྒྱ་ཆེན་པོ་ཕྱག་ཆེན་ཚུལ་ཁྲིམས་གནད་གཅིག་ཟེར་ད་ལྟ་དེ་འདྲ་ཡིན་པ་རེད། ཉོན་མོངས་པ་མེད་པའི་གི་སེམས་དེ་སྤྲོས་པ་དང་བྲལ་བ། ཉོན་མོངས་མེད་པའི་སེམས་དེ་སྤྲོས་པ་དང་བྲལ་བ། སྤྲོས་པ་དང་བྲལ་བ་དེ་སྟོང་པ་ཉིད། སྟོང་པ་ཉིད་དེ་ཉིད་ཆོས་ཀྱི་སྐུ། འོ་དེ་འདྲ་ཡིན་དུས་ག་ལ་འདུས་མ་བྱས་པ་རེད། སེམས་ཀྱི་ཁོ་རང་གནས་ལུགས་དེ་དགེ་བའི་རང་བཞིན་རེད། ཉོན་མོངས་མ་གོས་པའི་སེམས། ད་ག་ཚོད་ང་ཚོ་ཡི་གེ་ཕྱིན་པ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ། འོ་ད་དེ་དང་འདྲ་བ་ཡིན་དུས་ཀ་ནང་པ་འདུས་མ་བྱས་པ་བཞིན་དུ་ཚུལ་ནི་ཚུལ་ཁྲིམས་ཀྱང་འདུས་མ་བྱས་པའོ། ནང་པ་སྐྱེ་འགག་མེད་པ་བཞིན་དུ་ཚུལ་ཁྲིམས་ཀྱང་སྐྱེ་འགག་མེད་པ། ཚུལ་ཁྲིམས་ཀྱི་རང་བཞིན་གྱི། ང་ཚོ་སྐྱེ་འགག་མཐོང་ཡ་ཚང་མ་ཉོན་མོངས་ཀྱི་སེམས་ལ་བརྟེན་ནས་བྱུང་བ་རེད། སྐྱེ་བ་དང་ནི་འགག་པ་དང་། མཐོང་བ་ཉིད་དུ་ཁྱོད་གསུངས་ན། སྐྱེ་བ་དང་ནི་འགག་པ་དང་། ཉོན་མོངས་སེམས་ལས་མཐོང་བ་ཡིན། མགོན་པོ་ཀླུ་སྒྲུབ་གསུངས་འདུག་བ་དེ་རེད། ནང་པ་སྐྱེ་འགག་མེད་པ་བཞིན་དུ་ཚུལ་ཁྲིམས་ཀྱང་སྐྱེ་འགག་མེད་པའོ། ནང་པ་མཐའ་དབུས་མེད་པ་བཞིན་དུ་ཚུལ་ཁྲིམས་ལ་མཐའ་དབུས་མེད། སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ད་དེ་ཡིན་པ་རེད། ནང་པ་དྲི་མ་མེད་པ་བཞིན་དུ་ཚུལ་ཁྲིམས་ཡང་དེ་ནི་དྲི་མ་མེད་པ། ནང་པའི་གི་རང་བཞིན་དེ་དྲི་མ་མེད་པ་རེད། འོ་དེ་འདྲ་གང་ད་ཚུལ་ཁྲིམས་ཚུལ་བཞིན་དུ་ཁ་ཚིག་ཞུས་པ་ན་ཚུལ་བཞིན་དུ་བསྲུང་བའི་ཁྲིམས་འདི་ད་ཚུལ་བཞིན་དུ་ཟེར་དུས་ཆོས་ཀྱི་གཤིས་བབ་གནས་ལུགས་དེ་དེ་ནི་ཉོན་མོངས་པས་མ་གོས་པ། དེ་ནི་ཡང་དག་པ་བསྲུང་བསྡད་པ་དེ་ཚུལ་བཞིན་དུ་བསྲུང་བའི་གི་ཁྲིམས་བསྲུང་བ་རེད། དེ་སངས་རྒྱས་ཀྱི་བཟོད་པ་ལྟ་བུ་མ་ཡིན་པ། སངས་རྒྱས་ཀྱི་དེ་ལམ་དེ་བསྟན་ནས་དེ་རྟོགས་པའི་གི་ཐབས་ལ་དེ་ནི་ཉམས་ལེན་བྱས་ནས་དེ་རྟོགས་འོང་དུས་ཚུལ་ཁྲིམས་དེ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་ད་བསྲུང་བ་ཡིན་པ་རེད། འོ་དེ་དེ་ག་ལ། ནང་པ་དྲི་མ་མེད་པ་བཞིན་དུ་ཚུལ་ཁྲིམས་ཡང་དེ་ནི་དྲི་མ་མེད་པའོ། ནང་པ་དེ་ནི་མི་ཤེས་པ་བཞིན་དུ་ཚུལ་ཁྲིམས་ལ་ཡང་དེ་ནི་ནང་པ་ཟད་མི་ཤེས་རེད། ནང་པ་ལ་ཟད་མི་ཤེས་པ་བཞིན་ཚུལ་ཁྲིམས་ལ་ཡང་ཟད་མི་ཤེས་པ། ད་ཚུལ་ཁྲིམས་ཀྱི་ཡོན་ཏན་ལ་རྫོགས་རྒྱུ་ཡོད་མ་རེད། ཚུལ་ཁྲིམས་ཀྱི་ཕན་ཡོན་ལ་ཡང་རྫོགས་རྒྱུ་ཡོད་མ་རེད། ཁོ་རང་ཅིག་མཐའ་ལས་འདས་པ་ཅིག་རེད་གསུངས། ནང་པ་འགྱུར་བ་མེད་པ་བཞིན་དུ་ཚུལ་ཁྲིམས་ཀྱང་འགྱུར་བ་མེད་པའོ། ནང་པ་ལ་རྟོག་པ་མེད་པ་བཞིན་དུ་ཚུལ་ཁྲིམས་ལ་ཡང་དེ་ནི་རྟོག་པ་མེད་པ་རྣམ་རྟོག་གི་སྤྲོས་པ་དང་བྲལ་བ། ཞེས་ད་ལྟའི་ཚུལ་ཁྲིམས་དུ་ད་ལྟ་ད་རུང་ཕན་ཡོན་དེ་མུ་མཐུད་ནས་གསུངས་ཡིན་པ་རེད། དེ་འདྲའི་ཕན་ཡོན་ཡོད་རེད། གནད་འགག་དེ་རེད་གསུངས། གང་ན་ཚུལ་ཁྲིམས་སྲུང་བའི་དགེ་འདུན་མེད་པ་དེ་ན་ཟེར། ད་གང་ན་ཚུལ་ཁྲིམས་སྲུང་བའི་དགེ་འདུན་ཅིག་བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་ཟེར་ཏེ་དགེ་འདུན་དེ་མེད་ན། དེ་ནི་སངས་རྒྱས་ཀྱི་བསྟན་པ་མི་གནས་ཤིང་། བཅས་པ་ཕྲ་མོ་ཙམ་ཡང་དེ་ནི་མི་ཉམས་པར་གྱུར་ན་ཡང་ངན་སོང་དུ་ལྟུང་བར་འགྱུར་བས་སོ། གང་ན་སངས་རྒྱས་ཀྱི་བསྟན་པ་ད། གང་ལ་དགེ་འདུན་མེད་པ་དེ་ན་སངས་རྒྱས་ཀྱི་བསྟན་པ་མེད་སོ། སངས་རྒྱས་ཀྱི་བསྟན་པ་མི་གནས་ཤིང་། སངས་རྒྱས་ཀྱི་བསྟན་པ་སོགས་ལུང་རྟོགས་ཀྱི་བསྟན་པ། ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་མཁན་དེ་ད་དགེ་འདུན་རེད། དེ་མེད་ན་སངས་རྒྱས་ཀྱི་བསྟན་པ་དེ་ན་མེད་གསུངས་ལ། མེད་པ་བཞིན་དུ་ཚུལ་ཁྲིམས་ཀྱང་འགྱུར། འོ། དེ་བཞིན་དུ་གང་ལྟར་རེད། སངས་རྒྱས་ཀྱི་བསྟན་པ་མི་གནས་ཤིང་བཅས་པ་ཕྲ་མོ་ཙམ་ཡང་དེ་ནི་ཉམས་པར་གྱུར་ན་ཉེས་པ་ཆེན་པོ་རེད་གསུངས་པ། ངན་སོང་དུ་ལྟུང་བར་འགྱུར་བས་ན། ད་ཅི་ང་ཚོ་ཉེས་པ་ཆུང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 ་རེད་བསམ་ནས་དེ་ལ་མཐོང་ཆུང་བྱེད་རྒྱུ་མ་རེད། ཉེས་པ་ཅི་ག་འདྲའི་ཕྲ་ཞིང་ཕྲ་བ་ཐམས་ཅད་ཡག་པོ་སྲུང་དགོས་རེད་གསུངས་པ་ལ། ངན་སོང་དུ་ལྟུང་བར་འགྱུར་བས་ན། དེ་ནི་ལུང་རྣམ་འབྱེད་ལས། གང་ཞིག་སྟོན་པ་ཐུགས་རྗེས་བསྟན་པ་ལ། ཡང་བ་སེམས་ཅན་ཅུང་ཟད་འདའ་བྱེད་ན། དེ་ནི་དེ་ལ་སྡུག་བསྔལ་གཞན་དབང་འགྱུར། སྨྱུག་རྩེ་བྲེགས་པས་ཨ་མྲའི་ཚལ་ཉམས་འགྱུར། འོ། ད་ང་ཚོ་སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས་ནས་དེ་ཉམས་ལེན་བྱེད་མཁན་སུ་དང་སུ་ཡིན་ན་ཡང་དེ་ནི་ཅིག་ཉེས་པ་ཆུང་ཆུང་ལ་འདི་ཅིག་ཆུང་ཆུང་རེད་ཟེར་མཐོང་ཆུང་བྱས་ནས་བཞག་རྒྱུ་ཡོད་མ་རེད། ཕྲ་ཞིང་ཕྲ་བ་སྲུང་དགོས་རེད་གསུངས་པ་ད་དེ། གང་ཞིག་སྟོན་པ་ཐུགས་རྗེས་བསྟན་པ་ལ། གང་ཟག་གང་ཞིག་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཐུགས་རྗེ་ཆེན་པོས་འདིས་མ་བསྟན་བཞག་པའི་གི་བསྟན་པ་ལ། ཡང་བ་སེམས་ཅན་ཅུང་ཟད་འདའ་བྱེད་ན་གསུངས་པ། དེ་ཨོ་ཙེ་ཨོ་ཙེ་མི་ཡོང་བས། འདི་འདྲའི་ཅིག་ཉེས་པ་ཕྲ་མོ་ཕྲ་མོ་བྱས་ན་སྐྱོན་ཞེ་དྲག་ཨ་ཡོང་ན་བསམ་དེ་འདྲའི་བྱས་དེ་ན་གསུངས་པ་རེད། ཡང་བ་སེམས་ཅན་ཅུང་ཟད་འདའ་བྱེད་ན། དེ་ནི་དེ་ལ་སྡུག་བསྔལ་གཞན་དབང་འགྱུར། དེ་ནི་ཅིག་ཉེས་པ་ཕྲ་མོ་བྱས་པ་དེའི་འབྲས་བུ་སྡུག་བསྔལ་ཡོང་གི་རེད་གསུངས། དེ་ནི་དེ་ལ་སྡུག་བསྔལ་གཞན་དབང་འགྱུར། དེ་ལས་ཟེར་ནས་འོ་ཟེར་རེད། དཔེར་ན་སྨྱུག་རྩེ་བྲེགས་པས་ཨ་མྲའི་ཚལ་ཉམས་ཤིང་། སྨྱུག་རྩེ་ལྟ་བུ་མི་དགེ་བ་གང་དང་གང་བྱས་པ་ཡིན་ན་དེ་ནི་དེའི་འབྲས་བུ་ཤིང་ཏོག་ཨ་མྲ་ལྟ་བུའི་ འབྲས་བུ་དེ་ཡོང་གི་མ་རེད། སྨྱུག་རྩེར་དྲེགས་པའི་ཨ་མའི་ཚལ་ཉམས་འགྱུར། མཁས་པ་གཞན་དག་གིས་དེ་གསུང་གི་ཡོད་རེད། ད་ལྟ་སྨྱུག་རྩེར་དྲེགས་པ་ཅེས་པ་ལྟ་བུ་དེ་རེད། རེད། བཅས་པ་དེ་འགལ་ན་ཨ་མའི་ཚལ་རང་བཞིན་གྱི་ཁ་ན་མ་ཐོ་ཅིག་ཉམས་འགྲོ་གི་རེད་གསུང་གི་ཡོད་རེད། དེ་དེ་མ་རེད་གསུང་བ་རེད། དགོངས་པ་དངོས་གནས་ལེན་ཡ་དེ་སྨྱུག་རྩེར་བཅས་པ་ཉེས་པ་ཐམས་ཅད་འགལ་སོང་ན་ཨ་མའི་ཚལ་ལྟ་བུ་འབྲས་བུ་བདེ་བ་དེ་ཡོང་གི་མ་རེད་གསུང་བ་རེད། བཅས་རང་བཞིན་གྱིས་བཞག་རྒྱུ་མ་རེད། བཅས་པ་དེ་ད་ག་ཚོད་གསུངས་པ་ནང་བཞིན་བཅས་རང་བཞིན་གྱིས་དེ་གཅིག་པ་རེད། རང་བཞིན་གྱི་ཉེས་པ་ཡོད་ས་དེ་ན་སངས་རྒྱས་ཀྱིས་མ་བྱེད་ཟེར་བ་གསུངས་བཞག་པ་དེ་ལ་བཅས་པ་ཟེར་གྱི་ཡོད་རེད། འདི་གང་ན་བཅས་པ་ཡོད་པ་དེ་རང་བཞིན་ཡིན། གང་ལ་རང་བཞིན་གྱིས་མི་དགེ་བ་ཡོད་པ་དེ་དེ་ནི་བཅས་བཞག་ཡོད་རེད། བཅས་རང་གཉིས་དེ་གཅིག་པ་རེད། དེ་ཡིན་དུས་ཅིག་བཅས་པ་ཟེར་ན་རང་བཞིན་ཟེར་ན་གང་ལྟར་སངས་རྒྱས་གསུངས་བཞག་པ་དེ་ཆོག་གི་མ་རེད། གསུངས་བཞག་པ་དེ་ང་ཚོས་ཀྱིས་དེ་ནི་དཔེ་མཐོང་ཆུང་བྱས་ནས་ཕར་ཉམས་པ་ཡིན་ན་དེ་ལ་བརྟེན་པའི་འབྲས་བུ་བདེ་བ་དེ་ཉམས་འགྲོ་གི་རེད་གསུངས་པ་དེ་རེད། སྨྱུག་རྩེར་དྲེགས་པའི་ཨ་མའི་ཚལ་ཉམས་འགྱུར། འོ་ཞེས་དེ་གི་ད་ཅིག་ལྟུང་བ་བྱུང་ན་སྡོམ་པ་དང་འགལ་ན་ཉེས་པ་དེ་དང་དེ་ལྟ་བུ་ཡོང་གི་རེད་གསུངས་པ་རེད། གསུངས་པ་དེ་གསུངས། ཞེས་གསུངས་པ་ལ་དེ་གང་ཞེ་ན། ལུང་ཕྲན་ཚེགས་ལས་དུ། ཀླུའི་རྒྱལ་པོ་ཨེ་ལའི་འདབ་ཀྱི་གཏམ་རྒྱུད་ལྟ་བུ། འོ་ལྟ་བུ། ད་དེ་ལོ་རྒྱུས་དེ་སང་ཉིན་མ་ཀློག་གི་ཡིན་ད། གང་ཟག་ཉིད་གང་དེ་ག་རེ་གསུངས་པ་སོང་། གང་དག་ཉིད་སེམས་ལ་ཉོན་མོངས་སྐྱེས་སོང་ན། ཉོན་མོངས་སྐྱེས་པ་དེ་འབྲས་བུ་སྡུག་བསྔལ་ཡོང་གི་རེད། ད་དགེ་སློང་ཅིག་དེ་ལོ་རྒྱུས་དགེ་སློང་ཅིག་ཤིང་སྡོང་ཤིང་གི་སྡོང་བུ་ཅིག་ཤིང་སྐམ་སོང་བ་སྡོང་པོ་སྡོང་དུམ་ཅིག་ལ་རྩིག་པ་བསགས་ནས་ཁོང་ཁྲོ་བསགས་ནས་ཤིང་སྡོང་དེ་སེམས་ཡོད་མ་རེད། དགའ་ཡོད་མ་རེད། ཁོ་ཞེ་སྡང་ཅིག་ལངས་སོང་དུས་རྗེས་མ་དགེ་སློང་དེ་ཤིང་སྡོང་དེ་འདྲ་བ་ཀླུ་ཨེ་ལ་ཟེར་མཁན་དེ་ཅིག་སྐྱེ་བ་ལེན་སོང་རེད་ཟེར་བ་རེད། གཏམ་རྒྱུད་ལྟ་བུ། དེ་བས་ན་དྲན་པ་དང་། ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་ནི་དྲན་པ། མི་བརྗེད་པའི་དྲན་པ། དེ་ནི་དྲན་པ་དང་བག་ཡོད་པ་དང་ཤེས་བཞིན་དང་ལྡན་པའི་དེ་ནི་བསྲུང་དགོས་ཏེ། དེ་གྲི་གུར་མཁན་གྱི་མེ་ལ་ཡེངས་སུ་བཅུག་ནས་དེ་ནི་བསད་པ་ལགས། ད་འདི་ལུང་འདི་དཔེ་ཡག་པོ་ཡོད་རེད། གཞུང་འདི་གྲི་བསྐོར་མཁན་གྱིས། གྲི་དཔེ་མཁས་པ། གྲི་ཕར་སྐོར་རྒྱག་ནས་ད་དེ་ནི་མདའ་རྒྱག་མཁན་ཉིད་དེ་ཁོ་གཉིས་ད་བསད་རེས་ཐུག་དགོས་ས་རེད། གྲི་བསྐོར་མཁན་གྱིས་ཟེར་བ། འཕོང་མཁན་ཟེར་མདའ་རྒྱག་མཁན། ད་ཁོ་ཡང་ན་མི་དེ་ཚུར་མདའ་རྒྱག་གི་ཡོད་རེད། གྲི་བསྐོར་མཁན་དེ་ལ། ཡང་གྲི་བསྐོར་མཁན་དེ་ཕར་ད་མདའ་རྒྱག་མཁན་དེ་ད་ཁོ་གཉིས་བསད་དགོས་ཀྱི་ཡོད་རེད། ད་ཐབས་ཤེས་ག་རེ་བྱས་ཟེར་ན་གྲི་བསྐོར་མཁན་དེ་བ་གྲི་བསྐོར་མཁན་གྱིས་འཕོང་མཁན་མདའ་རྒྱག་མཁན་དེ་ལ། དེ་ན་བུད་མེད་མཛེས་མ་ཅིག་ཡོད་རེད་གསུངས་པ་རེད། བུད་མེད་མཛེས་མ་དེ་ལ་སེམས་ཆགས་བཅུག་ནས་ཁོ་ཅིག་ཕ་གིར་ལྟོས་དང་ཟེར་ཏེ་ཁོ་བུད་མེད་དེ་མཐོང་ནས་དེ་ལ་སེམས་ཤོར་ནས་དེ་མདའ་རྒྱག་རྒྱུ་ལྷག་སོང་དུས་གང་དེའི་བར་དུ་ཁ་གྲི་བརྒྱབ་ནས་བསད་པ་ཡིན་པ་རེད། ཡིན་དུས་གྲི་བསྐོར་མཁན་གྱིས་འཕོང་མཁན་བུད་མེད་ལ་སེམས་ཡེངས་སུ་བཅུག་སེམས་ཡེངས་སུ་བཅུག་ནས་དེ་ནི་བསད་པ་རེད། དེ་བསད་འོང་དུས་གང་ལ་དེ་ནི་ད་ལྟ་མདའ་རྒྱག་མཁན་དེ་གསུངས་ཡིན་པ་རེད། བདག་ནི་གྲི་ཡིས་མ་བསད་དེ། དངོས་གནས་ང་བསད་ཡ་དེ་ཁོས་གྲི་བརྒྱབ་ནས་ང་བསད་ཡོད་མ་རེད། ང་ག་འདྲས་བསད་པ་རེད་ཟེར་ན། དྲན་དང་ཤེས་བཞིན་ཉམས་པས་བསད། ཅེས་བུད་མེད་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། ཅེས་ཆགས་ཞེན་མ་བྱེད་ཅེས་ང་དྲན་པ་དང་ཤེས་བཞིན་བསྡད་ཡོད་ན། འོ་དེ་གྲི་རྒྱག་མཁན་དེ་ང་བསད་ཐུབ་ཀྱི་མ་རེད། ཡིན་ན་ང་དེ་ཉམས་སོང་བ་རེད། དྲན་དང་ཤེས་བཞིན་ཉམས་པས་བསད་ཟེར་བ། དེ་ཕྱིར་བློ་དང་ལྡན་རྣམས་ཀྱིས། དྲན་དང་ཤེས་བཞིན་རྟག་ཏུ་སྲུངས། དེ་དཔེ་ཚིག་དེ་ཡག་པོ་ཡོད་རེད། དེ་ཕྱིར་བློ་དང་ལྡན་རྣམས་ཀྱིས། དྲན་དང་ཤེས་བཞིན་རྟག་ཏུ་སྲུངས། ད་ལྟ་ང་ཚོ་དཔེ་ཆ་སྦྱང་གི་འདུག་ཨ། ཁ་ཚིམ་ཆེ་སོང་ང་། མི་རྟག་པ་རེད་ཟེར། འདུས་བྱས་ཐམས་ཅད་མི་རྟག་པའི་རང་བཞིན་རེད། དེ་མ་བརྗེད་པ་ཞིག་དགོས་ཀྱི་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་གསུངས་ནས་དགེ་སློང་དག་འདུས་བྱས་ཐམས་ཅད་ནི་མི་རྟག་པའོ། གསུངས་པ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། གསུངས་ཏེ་གསུངས་འདུག་གང་ལ། ད་དེ་ཡིན་པ་དེ་ང་ཚོས་ཤེས་ནས། མ་བརྗེད་པ་བྱས་ནས་ད་ སེམས་ལ་བཞག་དགོས་ཀྱི་རེད། ང་ཚོ་སེམས་དེ་དེ་ནི་ཅིག་ང་ཚོ་ཡུལ་ཡིད་དུ་འོང་བ་ལ་ཆགས་ཀྱི་ཡོད་རེད། རེད་བ། ཅིག་བུད་མེད་ལ་ཆགས་པ། ང་ཚོ་གྲྭ་པ་མང་པོ་ཞིག་བུད་མེད་ལ་དེ་ནི་ཆགས་ནས་གྲྭ་པ་ལོག་འགྲོ་གི་འདུག་བ། དེ་སེམས་དེ་ཆགས་ནས་དེ་ལོག་འགྲོ་གི་འདུག་ག་དེ་གི་དེ་ང་ཚོ་ད་ཉེས་པ་མང་པོ་ཅིག་བསགས་ཀྱི་ཡོད་རེད། དེ་ཚོ་དོན་དུ་ལ་བརྟེན་ད་དེ་འདྲ་ཅིག་ཉེས་པ་དེ་མཐོང་ནས་ང་ཚོ་སེམས་དེ་ཁ་ཅིག་ངས་ཞུས་ཡིན་པ། ང་ཚོ་སེམས་དེ་ཉོན་མོངས་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་དེའི་གཞན་དབང་དུ་སོང་ནས། ད་ང་ཚོ་ད་རུང་ཅིག་འཁོར་བ་ལས་མ་ཐར་བར་བསྡད་བསྡད་ཡ་དེ་ཉོན་མོངས་པ་དེ་ཚོ་གི་སྐྱོན་རེད། ད་དེ་ཡིན་པ་ལ་ང་ཚོ་ཧ་གོ་ནས་དེ་ཚོ་ལ་དེ་ནི་གཉེན་པོ་བསྟེན། གཉེན་པོ་སྟོབས་དང་ལྡན་པ་ཅིག་དགོས་རེད། གཉེན་པོ་སྟོབས་ལྡན་ཅིག་གིས་མི་རྟག་པ་ཤུགས་ཆེན་པོ་སྐྱེས་པ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པ། ད་མི་རྟག་པ་དེ་འདུག་ཤེས་འོང་དུས་ག་ནས་མི་རྟག་པ་ཡིན་དུས་ག་ལ་ཆོས་ཐམས་ཅད་འགྱུར་འགྲོ་གི་རེད། སྐད་ཅིག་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 འགྱུར་འགྲོ་གི་འདུག་བ། ཁ་སང་ང་ཚོ་ཆོས་གསུང་བ། སྤྱིར་འོག་གི་གསེར་གྱི་ས་གཞི་ནས་དེ་ནི་ཅིག་བསམ་གཏན་བཞི་པ་ད་མན་ཆད་ཚང་མ་དེ་ནི་འཇིག་འགྲོ་གི་རེད། དེ་མི་རྟག་པའི་རགས་པ་མི་རྟག་པ་སྒོམ། དེ་ནས་དུས་བཞི་འགྱུར་བའི་མི་རྟག་པ་སྒོམ། ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་སྒོམ། སྐད་ཅིག་སྐད་ཅིག་ལ་དེ་ནི་འཇིག་འགྲོ་བའི་དེ་འདྲའི་སྐད་ཅིག་མའི་མི་རྟག་པ་དེ་བསྒོམས་ནས། དེའི་དུས་གང་ལ་མི་རྟག་པ་ཡིན་པ་ཡིན་དུས་གང་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཟེར་དེ་འདྲ་ཅིག་རེད་འདུག་བསམ་པ་ཅིག་ཨོ། དེ་རྒྱུ་མཚན་དུ་བསམ་བློ་བཏང་སྟེ་ཨོ་ཟེར་ན། ཨ་ནི་ཆོས་རྒྱུན་ཅིག་ཡོད་རེད། ཟླ་ཉིན་ང་ཚོ་ཆོས་ཀྱི་རྒྱུན་དེ་མཐོང་ཡོད་ན། ད་ད་ལོ་ཕྱིན་པ་ཡིན་ན། ཟླ་ཉིན་ང་ཆོས་དེ་ཟླ་ཉིན་མཐོང་སོང་ཟེར་གི་རེད། ཟླ་ཉིན་ཆོས་དེ་ག་རང་རེད་ད་ཟེར་གི་རེད། ར། ཡིན་ན་ཟླ་ཉིན་གྱི་ཆུ་དེ་ཆེན་པོ་བྱོས། ད་ལོ་ཆུ་ཆུང་ཆུང་ཆགས་ཤག་ཟེར་ག་ཅིག་རེད། ད་རུང་ཟླ་ཉིན་ཆུ་དེ་ཡིན་ཤག་ཟེར་གི་རེད། ཨོ། ད་ཆུ་དེ་ཟླ་ཉིན་ཆུ་དེ་ད་ལོའི་ཆུ་དེ་ཉིད་དེ་ཆུ་དེ་ད་ད་ག་རང་ཡིན་བསམ་གོ། ད་ད་དེ་རྒྱུན་གྱིས་བསླད་སོང་བ་རེད། སྐད་ཅིག་སྐད་ཅིག་སྐད་ཅིག་ཁོ་འདྲ་པོ་དང་འདྲ་བ་གཞན་འབྱུང་གིས་བསླད་སོང་བ་རེད། ཁོ་དེ་འདྲ་བ་གཞན་འབྱུང་གིས་ང་ཚོ་དེ་ཧ་མ་གོ་སྟེ་དེ་ནང་མགོ་འཁོར་སོང་བ་རེད། ཆུ་དེ་ཟླ་ཉིན་མཐོང་ཡ་ཆུ་དེ་རྒྱ་མཚོར་ཕྱིན་ཚར་རེད། དེ་མ་གོ་ད་རང་ཞོགས་པ་མཐོང་ཡ་ཆུ་དེ་རྒྱ་མཚོར་ཕྱིན་ཚར་རེད་མ། ད་ལྟའི་ཆུ་དེ་ད་རང་ཞོགས་པ་ཆུ་དེ་མ་རེད། ཡིན་ནའང་འདྲ་བ་གཞན་འབྱུང་གིས་བསླད་ནས། འོ་དེ་ང་ཚོ་དེ་དྲན་པ་དང་ཤེས་བཞིན་མེད་པའི་སྟོབས་ཀྱིས་ད་དེ་འདྲའི་མགོ་འཁོར་འགྲོ་གི་ཡོད་རེད། དཔེར་ན་མི་ཞེ་སྡང་ཅན་གྱི་མི་ཞིག་དེ་རིང་མཐོང་ཡོད་ན། ད་མ་དགའ་ཅག་འཁྲུག་པ་ཤོར་ན་སང་ཉིན་དེ་ཁོ་ཁ་སང་ངོ་གཉིས་འཁྲུག་པ་ཤོར་སོང་། ཁོ་མི་སྡུག་ཅག་རེད་ཟེར་བསྡད་ཀྱི་རེད། ང་ཚོ་སྐད་ཅིག་སྐད་ཅིག་ཡིན་པ་ཧ་མ་གོ། ཁ་སང་གི་མི་དེ་གི་དེ་མི་དེ་ཡིན་དུས་འདྲ་བ་ཡིན་དུས་ག་ལ་འདྲ་པོ་དེ་ལ་བལྟས་ནས་ང་ཚོ་འཁོན་འཛིན་བྱས་བསྡད་པ་རེད། དངོས་གནས་བྱས་ན་ཁ་སང་མི་དང་དེ་རིང་མི་གཉིས་ལ་ཁ་ཁ་ཆགས་ཚར་རེད། དེ་རིང་དངོས་གནས་ཁོ་ཡག་པོ་ཡིན་ཧ་གོ་གི་མ་རེད། སྐད་ཆ་བཤད་ན་ཕར་འཛུམ་བསྟན་དང་ཚུར་འཛུམ་བསྟན་ནས་ང་ཚོ་གྲོགས་པོ་ཆགས་ཀྱི་རེད། ཡིན་ཙང་ང་ཚོ་དེ་འདྲའི་གི་དེ་ནི་སེམས་ཀྱི་འཛིན་པ་དེ་འདུག་ཨ། འདུ་ཤེས་ཀྱི་དེ་ནི་འཛིན་པ་དེ་གི་དེ་ནི་ང་ཚོ་མགོ་འཁོར་སོང་ཨ། ཡིན་ཙང་མི་རྟག་པ་ཡིན་པ། སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་ཅན་ཡིན་པ། ཆོས་དེ་ཚོ་སྒྱུ་མ་ལྟ་བུ་ལྟ་བུ་ཡིན་པ། རྨི་ལམ་ལྟ་བུ་ཡིན་པ་འདུག་བྱས་གཉེན་པོ་ད་དུང་ཚོ་གཉེན་པོ་རེད། གཉེན་པོ་བསྟེན་ནས་སྒོམ་ན་དེ་ནི་ང་ཚོའི་རྒྱུད་ལ་བའི་ཉོན་མོངས་དེ་ཕར་ཇེ་ཆུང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 ་ལ་འགྲོ་ཐུབ་ཀྱི་རེད། དེ་མ་གཏོགས་གཅིག་གིས་ང་ཚོ་དེ་འདྲ་སྔགས་དེ་འདྲ་སྔགས་ཤག་བསགས་ཀྱི་རེད། སྔགས་བགྲངས་ནས་ཉོན་མོངས་དེ་ཆུང་རུ་འགྲོ་ཨེ་ཡོང་ཟེར་ན་ཐེ་ཚོམ་རེད། རེད་བ། ང་ཚོ་ཡིག་བརྒྱ་འབུམ་བཏོན་ནས་ད་ཡིག་བརྒྱ་འབུམ་དེ་གིས་ད་སྒྲིབ་པ་ཅིག་དག་འགྲོ་ཟེར་ག་ཅིག་བཤད་ཀྱི་ཡོད་རེད། ད་ཡོད་དེ་ཡོད་པའི་མི་སངས་རྒྱས་ཀྱི་སྔགས་ཐུགས་རྗེ་བྱིན་རླབས་ནུས་པ་ཤུགས་ཆེ་ཡོད་དེ། དེ་སྔགས་བགྲངས་ནས་ཉོན་མོངས་ཅིག་དག་ཨེ་འགྲོ་བསམ་ན། ད་དག་མ་དག་ཐེ་ཚོམ་རེད། ཡིག་བརྒྱ་འབུམ་དེ་ངས་མི་མང་པོ་གང་ཚང་ཞེ་པོ་དེ་ཟང་གི་ཟིང་གི་ཆགས་འགྲོ་འདུག་བ། འོ་ད་དེ། འོ་ཕྱག་འབུམ་དེ་ངས་མང་པོ་ཟང་གི་ཟིང་གི་ཆགས་འགྲོ་འདུག་བ། ད་དེ་འདི་ག་ནི་གཉེན་པོ་སྟོབས་ལྡན་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་དགོས་ཀྱི་རེད། ཉོན་མོངས་སྐྱེ་དུས་ཀ་ཉོན་མོངས་འབུར་འཇོམས་བྱེད་སོ། ཉོན་མོངས་ཁོ་ན་གཉེན་པོས་བཟློག་དཀའ་བས་སོ། ཡིན་ཙང་ཉོན་མོངས་པ་ག་རེ་སྐྱེས་སོ་ཁ་ཐུག་ཁ་ཐུག་གཉེན་པོས་ཀྱི་ཕར་མནན་ནས་མེད་པ་བཟོ་བ་དེ་ ད་ང་ཚོ་ལས་འགན་ཆགས་བསྡད་ཡོད་དེ། འདི་ལུང་འདི་དཔེ་ཡག་པོ་འདི་ཐུགས་ལ་བཞག་དང་རེད་བ། འོ་དེ། ཨ་ཅེས་ལ། སོས་ཀྱི་ཚོས་རིག་པ་དེ་དེ་ང་། ཉམས་པའི་ཟེར་ད་དེ་ལུང་དེ་དཔེ་ཡག་པོ་ཆགས་སོང་ཨ། དེ་རེད། བདག་ནི་དགྲ་ཡིས་མ་དུལ་བ་དེ། བསད་པ་ལ་བ་དང་བདག་ནི་དགྲ་ཡིས་མ་བསད་དེ། དྲན་དང་ཤེས་བཞིན་ཉམས་པས་བསད། ང་བསད་དགོས་ཡ་དེ་དངོས་གནས་དགྲ་དེ་གིས་ང་གཉིས་ཐད་ཀར་ཁ་གཏད་བྱས་ནས་ང་བསད་མ་རེད། དྲན་པ་དང་ཤེས་བཞིན་ཉམས་ནས། བུད་མེད་ལ་སེམས་ཆགས་སོང་སྟེ་སེམས་ཡེངས་སོང་། ཨ་ནི་ཁོས་ང་བསད་པ་རེད། དེ་ཕྱིར་བློ་དང་ལྡན་རྣམས་ཀྱིས། དྲན་དང་ཤེས་བཞིན་རྟག་ཏུ་སྲུངས། དེ་ཚིག་འདི་ཚོ་བློ་ལ་ཟིན་ད་དཔེ་ཕན་ཐོགས་ཡོད་རེད། ཞེས་གསུངས་པ་ལྟར་དུས་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་ཟིན་པར་བྱས་ལ། ཅེས། དེ་ག་ཚོད་གོང་དུ་སོང་བས་དེ་ནི་ཕན་ཡོན་ལ་བྲོད་པ་སྐྱེ། བྲོད་ཟེར་ན་སྤྲོ་བ་སྐྱེ་བ་ཟེར་བ་རེད། ཕན་ཡོན་ལ་བྲོད་པ་སྐྱེ་ཞིང་སྤྲོ་བ་སྐྱེ། ཉེས་དམིགས་ལ་འཇིགས་པ་སྐྱེ་བའི་ཚུལ་གྱིས་གསུངས་དོན་དེ་ནི་འདུལ་བ་ལུང་ཕྲན་ཚེགས་ལས་འཕགས་པ་ཀ་ཏྱ་ཡ་ན་ཡུལ་འཕགས་སྐྱེས་དུ་རྒྱལ་བུ་གཏུམ་པོ་རམ་ལ་ལ་གསུངས་པའི་གཏམ་རྒྱུད་ལྟ་བུ་འོ་ད་དེ་འདྲ་ཡོད་པ་རེད། གཏམ་རྒྱུད་བཞིན་དུ་བསླབ་པར་བྱའོ་ཟེར། ད་དེ་ནས། ད་ཐག་ཆད་ད་ལྔ་པ་གསུང་བ་གསུམ་ནས། ད་དེ་ནས་ཟེར་བྱ་བརྒྱད་པ། ད་ལྔ་པ་དེ་བསྲུང་ཐབས་བསྟན་པ་གསུངས། ལྔ་པ་བསྲུང་བའི་ཕན་ཡོན་ལ་གཉིས་ཏེ་སོ། དྲན་པ་རྒྱས་པར་བཤད་པ་དང་བསྡུས་ནས་བསྟན་པའོ། དང་པོ་རྒྱས་པར་བཤད་པ་དེ། ད་རྒྱས་པར་བཤད་པ་དེ་རེད་ཤག་ཨོ་དེ་རེད་ད། དེ་ཕན་ཡོན་དེ་འདྲ་ཕྱིན་པ་རེད་རེད་བས། ནམ་མཁའ་འདུས་མ་བྱས་བཞིན་དུ་དེ་རེད། དེ་ནི་བླ་མ་ཅང་དེའི་ཕན་ཡོན་རེད། ད་དེ་ཕན་ཡོན་བཤད་པ་དེ། དེའི་ཕན་ཡོན་གང་ཞེ་ན། ཡོན་ཏན་ཀུན་གྱི་རྟེན། ད་སོ་སོ་ཐར་པའི་སྡོམ་པའི་ཕན་ཡོན་ཡང་བཤད་ཀྱི་འདུག་ད་ཞེས་ཡོན་ཏན་ཕན་ཡོན་དེ་རེད་ཤག་ལྔ་པོ་དེ་བསྲུང་ཐབས་བསྟན་པ་གསུངས། བསྲུང་བ། ལྔ་པ་བསྲུང་བའི་ཕན་ཡོན་ལ་གཉིས་ཏེ། འོ་གཉིས་ཏེ་རྒྱས་པར་བཤད་པ་དང་བསྡུས་ནས་བསྟན་པའོ། དང་པོ་ད་རྒྱས་པར་བཤད་པ་དེ་རེད་ཤག་ད་དེའི་ཕན་ཡོན་གང་ཞེ་ན། ཡོན་ཏན་ཀུན་གྱི་རྟེན། ད་སངས་རྒྱས་ཀྱི་ད་ཆོས་ལ་རང་གི་རྒྱུད་ལ་ཡོན་ཏན་སྐྱེ་ཡག་ཐམས་ཅད་ཀྱི་རྟེན་དེ་སོ་སོ་ཐར་པའི་ད་སྡོམ་པ་དེ་ཡིན་གསུངས། ཡོན་ཏན་ཀུན་གྱི་རྟེན་ཞེས་པའི་རྒྱས་པར་ཕྱེ་ན་དཔག་ཏུ་མེད་དེ། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། དེ་བཞིན་གཤེགས་པ་འོད་ཟེར་སྣང་བ་མཐའ་ཡས་ཀྱིས། རྒྱལ་བུ་ཡུལ་ཤིན་ཏུ་རྣམ་པར་དག་པ་ལ་བཀའ་སྩལ་པ། རྒྱལ་བུ་ཆེན་པོ་ཁྱོད་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་ཞིག་འདུལ་བ་ལ་རབ་ཏུ་བྱུང་ཞིག་དེའི་ཕན་ཡོན་20ཐོབ་སྟེ། གང་ཞེ་ན། འཇིག་རྟེན་གྱི་རྒྱལ་སྲིད་དང་། འཇིག་རྟེན་གྱི་རྒྱལ་སྲིད་དང་ལོངས་སྤྱོད་དང་། གཡོག་པོ་ལ་སོགས་པའི་འདུ་འཛི་སྤངས་པ། དེ་ཚོ་ལ་ཆགས་ཞེན་མེད་པ། འདུལ་བའི་བསླབ་བྱའི་ནང་ལ་ད་ཅིག་རྒྱལ་སྲིད་དང་ལོངས་སྤྱོད་ལ་ཆགས་ཞེན་མ་བྱེད། འདོད་ཆུང་ཆོག་ཤེས་བྱེད་གསུང་གི་རེད། འོ་འདུ་འཛི་སྤངས་པ། འདུ་འཛི་སྤངས་པས། ང་ཡི་བ་མེད་ཅིང་ཟེར་བ། ང་དང་ང་ཡིར་འཛིན་པ་ཟེར་བ་ད། ང་ཚོ་དཔེར་ན་ཁང་པ་ད་ང་ངར་འཛིན་པ་བྱས། ད་ང་ཚོ་ཁང་པ་ཡག་པོ་བྱོས་ན་ད་འདི་ངའི་ཁང་པ་རེད། ཁང་པ་དེའི་ནང་ལ་དེ་ནི་འཛིན་ཆས་དེ་དང་དེ་འདྲ་ཡོད་རེད། འོ་དེ་ནི་དེ་ཚོ་ལ་ཆགས་ཞེན་སྐྱེས་དེ་སོང་བ་རེད། ང་ཡི་བ་མེད་ཅིང་ཡོངས་སུ་འཛིན་པ་མེད་པ་ཐོབ་པ་དང་། ཁྱིམ་ན་མངོན་པར་འབྱུང་ཞིང་མངོན་པར་འབྱུང་བ་ལ་དེ་ནི་གཞོལ་བས། ཁྱིམ་ལ་ཆགས་ཞེན་དེ་ལས་ཕར་ཐར་ནས། འོ་མངོན་པར་འབྱུང་བ་ལ་གཞོལ་བས་ཉོན་མོངས་པ་མེད་པ་ཐོབ་པ། དེ་ནི་ཉོན་མོངས་པ་འདོད་ཆགས་མེད་པ་ཐོབ་པ་དང་། ངུར་སྨྲིག་འཛིན་པ་རྙོག་པ་མེད་པའི་སེམས་ཐོབ་པ་དང་། དེ་ནི་གོས་ངུར་སྨྲིག་འཛིན་པའི་རེད་བ། ལུས་ལ་ཆོས་གོས་རྣམ་གསུམ་གྱོན་ནས་ངུར་སྨྲིག་འཛིན་པའི་དེ་ནི་རྙོག་པ་མེད་པའི་སེམས་ཐོབ་པ་དང་། འཕགས་པའི་གི་རིགས་ཆོག་ཤེས་པ་གསོ་སླ་བ་ཐོབ་པ་དང་། འདོད་ཆུང་ཆོག་ཤེས་འཕགས་པའི་རིགས་ཟེར་དེ་རེད། འཕགས་པའི་རིགས་ཟེར་དེ་འདོད་པ་ཆུང་བ་ཆོག་ཤེས་པ། འོ་དེ་ནི་དགེ་བ་གསོ་སླ་བ། ཅི་ཆོག་ཤེས་མེད་པའི་སེམས་དེ་ཡོད་ན་དེ་ནི་དགེ་བ་དེ་གསོ་སླ་ཡ་ཁག་པོ་རེད། དེ་ཁོས་ ང་ཚོ་འདི་ནི་ང་ཚོ་དེ་འདྲ་དགོན་པ་དེ་འདྲ་གི་མཁན་པོ་དང་གྲྭ་པ་དེ་འདྲ་འདུག་ག་དེ་ཅིག་ངས་དཀའ་ལས་འདི་འདྲ་འདི་འདྲ་འདི་འདྲ་བརྒྱབ་པ་ཡིན། ད་དགོན་པ་དེ་ལ་འདི་འདྲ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 ་བཟོས། ཟེར་ཏེ་དེ་ནི་དེ་ཁོ་དེ་ལ་ཆགས་ཞེན་སྐྱེས་ནས། ཨོ། དེ་ལ་ཆགས་ཞེན་སྐྱེས་ཏེ་དེ་ནི་དགེ་བ་གསོག་སླ་ཡ་ཁག་པོ་རེད། འོ་དེ་དུས་གང་ལ་དེ་ནི། ཨོ་ཆོག་ཤེས་པས་གསོག་སླ་བ་ཐོབ་པ་དང་། འགེངས་སླ་བ་ཐོབ་པ་དང་། ཡོན་ཏན་གྱིས་འགེངས་སླ་བ། ཡོན་ཏན་གོང་ནས་གོང་དུ་རྒྱུད་ལ་ཐོབ་པར་བྱེད་པ་འགེངས་སླ་བ་ཐོབ་པ་དང་། སྦྱངས་པའི་ཡོན་ཏན་ཡང་དག་པར་ལེན་པ་སྦྱངས་པའི་ཡོན་ཏན་13། སྦྱངས་པའི་ཡོན་ཏན་12་ཟེར་རེད། སྦྱངས་པའི་ཡོན་ཏན་12། ཤིང་དྲུང་པ་དང་གཞི་ཇི་བཞིན་པ་ལ་སོགས་པ་དེ་འདྲའི་སྦྱངས་པའི་ཡོན་ཏན་ཡང་དག་པར་ལེན་པའི་འདོད་པ་ཆུང་བ་དང་། སྲེད་པ་སྤངས་པ་ཐོབ་པ་དང་། མ་ཚད་ཚུལ་ཁྲིམས་རྣམ་པར་དག་པའི་ལྷ་དང་མིར་སྐྱེ་བ་ཐོབ་པ། ད་ཚུལ་ཁྲིམས་ཡང་དག་པར་སྲུང་བ་ཡིན་དུས་དེ་ནི་སྐྱེ་བ་ཕྱི་མ་ལྷ་དང་མིའི་ལུས་རྟེན་ཐོབ་ཀྱི་ཡོད་རེད། ཁ་སང་གི་ལུང་ཞུས་པ་དབུ་མ་འཇུག་པ་ནས། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་རེད་ཟེར། མིར་སྐྱེ་བ་ཐོབ་པ་དང་། བྱང་ཆུབ་ཀྱི་སེམས་མི་འདོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ཐོབ་པ། དེ་ནི་དགེ་ཚུལ་སློང་གི་རྟེན་ཅན་ལ་བྱང་ཆུབ་སེམས་བཅངས་ནས། བྱང་ཆུབ་སེམས་བཅངས་དུས་དེ་ནི་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཡོང་གོ། ཕ་རོལ་ཏུ་ཕྱིན་པ་དྲུག་ཐོབ་པ། དོ་བ་སྤྱི་དང་། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དུས་ཡིན་གཅིག་མིན་གཅིག་སྦྱིན་པ་བཏང་ཟེར་དགོས། ཅིག་དངོས་པོ་ཅིག་ཕྱི་ལོགས་བཏང་དགོས་ཡོད་ས་མ་རེད། དངོས་པོ་ལ་ཆགས་ཞེན་མེད་པ། ཅིག་དངོས་པོ་ཐམས་ཅད་མི་རྟག་པའི་རང་བཞིན་རེད་བསམ་པ་ཆགས་ཞེན་མེད་འོང་དུས་གང་ལ་དེ་ནི་སེམས་ལ་འཛིན་པ་མེད་པ་དེ་སྦྱིན་པ་ཡིན་ས་རེད། རྗེ་བཙུན་མི་ལས་གསུངས་འདུག་སེར་སྣ་སྤངས་པའི་ཕ་རོལ་ན། སྦྱིན་པ་བྱ་བ་ལོགས་ན་མེད། བྱས་དེ་ནི་དེ་འདྲའི་ངང་ལ་དེ་ནི་ཅིག་དགེ་བའི་སེམས་རྒྱུན་མ་ཆད་པར་གནས་བསྡད་པ་དེ་ཚུལ་ཁྲིམས་བྱས། དེ་འདྲའི་གི་ཚུལ་ཁྲིམས་བསྲུངས་ནས་ད་ཆགས་ཞེན་མེད་པ། འཛིན་ཆགས་མེད་པ་ཡོད་དུས་སེམས་ལ་ཁྲོ་བ་ཡོད་མ་རེད། སེམས་ལ་ཁྲོ་བ་མེད་དུས་འཇིགས་པ་ཡོད་མ་རེད། འཇིགས་པ་སྤངས་པའི་ཕ་རོལ་ན། ཚུལ་ཁྲིམས་བྱ་བ་ལོགས་ན་མེད་ཟེར་བ། དེ་ནི་དགེ་བ་དེ་མི་བྱེད་པར་མུ་མཐུད་ནས་གནས་བསྡད་དགོས་པ་རེད། ཁོ་ཚུལ་ཁྲིམས་རེད། ང་ཚོ་བརྩོན་འགྲུས་རེད། བརྩོན་འགྲུས་དེ། དགེ་བ་རྒྱུན་མ་ཆད་པར་གནས་པ། དགེ་བ་ལ་དགའ་བཞིན་དུ་སྤྲོ་བཞིན་དུ་རྒྱུན་མི་ཆད་པར་གནས་པ་དེ་ལ་བརྩོན་འགྲུས་རེད། དེ་ནི་སེམས་རྣམ་རྟོག་གི་གཞན་དབང་དུ་མ་སོང་པ། དེའི་རྒྱུན་ལ་གནས་པ་དེ་བསམ་གཏན་རེད། ངང་ལ་གནས་པའི་ཕ་རོལ་ན། བསམ་གཏན་བྱ་བ་ལོགས་ན་མེད་གསུངས་འདུག་བ། ད་དེ་འདྲའི་གི་དེ་ནི་ཅིག་ཚུལ་ཁྲིམས་ཡག་པོ་སྲུང་། བསམ་གཏན་ཡག་པོ་ཅིག་རྒྱུད་ལ་སྐྱེ་འོང་དུས་དེ་ནི་སེམས་དེ་གསལ་བ་ཞི་བ་འདུག་པས། ད་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་གི་རེད། དེ་རྟོགས་དུས་གང་ལ་ཤེས་རབ་ཟེར་མཁན་སྐྱེ་གི་རེད། ཆོས་ཀྱི་དེ་ཉིད་ཤེས་པ་ན། ཤེས་རབ་བྱ་བ་ལོགས་ན་མེད། འོ་ད་རྗེ་བཙུན་དེ་ལ་གསུངས་འདུག་བ། དེ་བྱས་ནས་དེ་ནི་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ངང་ངམ་ཤུགས་ཀྱིས་ཁོ་ཡོང་གི་ཡོད་རེད། འོ་ཁོ་རང་དུ་ཕ་རོལ་ཕྱིན་པ་དྲུག་ཐོབ་པ་དང་། དེ་ནི་དགོན་པ་དང་དབེན་པར་གནས་པའི་གི་འདུ་འཛི་དང་མ་འདྲེས་པར་ཐོབ་པ་དང་། དེ་ནི་རྒྱུན་དུ་གནས་དབེན་པ་དགོན་པ་ལ་གནས་པ། ཅིག་དགོན་པ་ང་ཚོ་དེ་ཡང་ཅིག་ང་ཚོ་འདི་འདྲའི་གི་དགོན་པར་གནས་ན་ཡང་ནི་ཅིག་འདུ་འཛི་གི་གཞན་དབང་དུ་མ་སོང་ན་སོ་སོའི་བཞུགས་ས་གི་ཤག་དེ་ཁོ་གནས་དགོན་པ་རེད། དབེན་པ་རེད། འོ་དེ་འདྲའི་གི་དེ་ནི་དགོན་པ་དང་དབེན་པར་གནས་པའི་གི་འདུ་འཛི་དང་མ་འདྲེས་པ་ཐོབ་པ་དང་། གནོད་པ་མེད་པའི་གི་ཆོས་ལ་སེམས་པའི་གི་བདེ་བ་ཐོབ་པ། སུ་གང་ལ་གནོད་སེམས་མེད་པ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འཆང་བ་དེ་སུ་ལ་གནོད་སེམས་མེད་པ་དེ་སེམས་རང་བཞིན་གྱིས་ཞི་བ་བདེ་བ་དེ་ཐོབ་དགོས་པ་རེད། གནོད་པ་མེད་པའི་གི་ཆོས་ལ་སེམས་པའི་གི་བདེ་བ་ཐོབ་པ་དང་། འོ་དེ་བསམ་གཏན་གྱི་ཡན་ལག་ཡང་དག་པར་གྲུབ་པའི་གི་སེམས་ལས་དེ་ནི་སེམས་ལས་སུ་རུང་བ་ཐོབ་པ་དང་། དེ་ནི་ཚུལ་ཁྲིམས་ཡག་པོ་སྲུང་བ་དེ་ལ་བརྟེན་ནས་དེ་ནི་བསམ་གཏན་གྱི་ཡན་ལག་ཡོང་དགོས་པ་རེད། འདོད་ཆུང་ཆོག་ཤེས་བསམ་གཏན་གྱི་ཡན་ལག་རྒྱུ་སྙོམས་འཇུག་གི་བསམ་གཏན། འོ་དེ་སྐྱེས་ནས་ཡན་ལག་ཡང་དག་པར་གྲུབ་པའི་དེ་ནི་སེམས་ལས་སུ་རུང་བ་ཐོབ་པ་དང་། དགེ་བའི་ཆོས་ལ་ལས་སུ་རུང་བ། ཐོས་པའི་གི་རྩོལ་བའི་ཤེས་རབ་ཆེན་པོ་ཐོབ་པ། དེ་ནི་ཆོས་ལ་ཐོས་བསམ་བྱས་ནས། བསམ་གཏན་དེའི་སྒང་ལ་ད་ཐོས་བསམ་བྱས་པའི་གི་ཉམས་ལེན་བྱས་ནས་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། བདག་རང་བཞིན་གྱིས་མ་གྲུབ་པ། གང་ཟག་བདག་དང་ཆོས་ཀྱི་བདག་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་ལ་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་བ། ཐོས་པའི་གི་ཆོས་ལ་ཐོས་པ་འཚོལ་བའི་ཤེས་རབ་ཆེན་པོ་ཐོབ་པ་དང་། ང་རྒྱལ་མེད་པའི་ཡེ་ཤེས་ཆེན་པོ་ཐོབ་པ། དེ་སེམས་ལ་ང་རྒྱལ་མེད་པ་ཡིན་དུས་གང་ལ་ང་རྒྱལ་བདག་ཏུ་འཛིན་པ་ང་མེད་པ། ང་མེད་པའི་གནས་ལུགས་དེ་མཐོང་དུས་ཡེ་ཤེས་གསུང་བ་རེད། སེམས་ཁོ་རང་གི་གནས་ལུགས། ཡེ་གདོད་མའི་ཤེས་པའི་རང་བཞིན་གནས་ལུགས་མཐོང་བ་དེ་ལ་དེ་ནི་ཡེ་ཤེས་ཆེན་པོ་ཐོབ་པ་དང་། དོན་མྱུར་ཞིང་བྱེད་པ་མྱུར་བའི་དེ་ནི་ཆོས་རབ་ཏུ་བྱང་བ་ཆོས་རབ་ཏུ་འབྱེད་པ་ཐོབ་པ་དང་། དེ་ནི་འཕགས་པའི་དགེ་འདུན་ནི་དེ་ནི་དོན་མྱུར་བ་བྱ་བ་མྱུར་བ་ཡོད་པ་འདུལ་བའི་ནང་ལ། འོ་དེ་བྱས་འོང་དུས་དེ་ནི་ཆོས་རབ་ཏུ་རྣམ་པར་འབྱེད་པ་ཅིག་འཁོར་འདས་ཀྱི་ཆོས་རབ་ཏུ་རྣམ་པར་འབྱེད་ནས་འཁོར་བའི་གི་ཆོས་གང་དང་གང་ཡིན་པ་དེ་ངོས་བཟུང་ཕར་སྤངས་རང་བཞིན་གྱིས་མ་གྲུབ་པ་རྟོགས། དེའི་གི་སེམས་ཀྱི་གནས་ལུགས་གང་དང་གང་ཡིན་པ་ཁོང་དུ་ཆུད་པར་བྱས་ནས་དེ་ནི་ཆོས་རབ་ཏུ་རྣམ་པར་འབྱེད་པ་ཐོབ་པ་དང་། སེམས་ཅན་ཐམས་ཅད་ལ་སེམས་མཉམ་པ་དེ་ནི་བྱམས་པ་ཆེན་པོ་ཐོབ་པ། རང་བདེ་བ་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་འདོད་པའི་གི་སེམས་དེ་དེ་ནི་བཅོས་མ་མ་ཡིན་པ་ཅིག་སྐྱེ་འོང་དགོས་རེད། དེ་བྱམས་པ་ཆེན་པོ་གསུངས་པ། བྱམས་པ་ཆེན་པོ་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་ལ་བྱམས་པ་འོ་དེ་ཡིན་པ་རེད། བྱམས་པ་ཆེན་པོ་ཐོབ་པ་དང་། སེམས་ཅན་ཐམས་ཅད་ཐར་བར་བྱ་བ་ལ་བརྩོན་པའི་སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་དེ་ནི་ཕར་ཐར་བ། དེ་ལས་གྲོལ་བར་བྱེད་པ་ལ་བརྩོན་པའི་སྙིང་རྗེ་ཆེན་པོ་ཐོབ་པ་དང་། ལུས་དང་སྲོག་ལ་མི་ལྟ་བའི་དམ་པའི་ཆོས་ཡོངས་སུ་འཛིན་པ་ཐོབ་པ་དང་། ད་ཆོས་ཟེར་མཁན་རྩ་ཆེན་པོ་རེད། ཆོས་ལས་རྩ་ཆེ་བ་མི་འདུག་བསམ་པའི་བློ་དེ་སེམས་དེ་སྐྱེ་འོང་དུས་སྒང་ལ་དེ་ནི་ལུས་སྲོག་ལ་མི་ལྟ་བ། དེ་ནི་ཆོས་ད་འཚོལ་དགོས་པ་རེད། ད་སངས་རྒྱས་ཀྱི་ད་རྣམ་ཐར་ནང་འདུག་བ། ལུས་སྲོག་སྤུ་གྲིའི་སོ་ལ་དེ་ནི་ཅིག་ལུས་དང་སྲོག་ཅིག་སྤུ་གྲིའི་སོ་ལྟ་བུ་ཞིག་ནས་བརྒལ་ན་ད་དེ་ལ་བརྒལ་ནས། ལུས་སྲོག་ལོངས་སྤྱོད་བློས་བཏང་ནས་དེ་ནི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་འོ་ད་དེ་འདྲ་ཡིན་པ་རེད། ལུས་དང་སྲོག་ལ་དེ་ནི་མི་ལྟ་བའི་དམ་པའི་ཆོས་ཡོངས་སུ་འཛིན་པ་ཐོབ་པ་དང་། དེ་ནི་སེམས་རབ་ཏུ་སྦྱངས་པས་མངོན་པར་ཤེས་པ་ཅན་ད་སེམས་དེ་སྦྱངས་ནས། ལུས་ཤིན་སྦྱངས་སེམས་ཤིན་སྦྱངས་གསུངས་པ་ད་དེ་འདྲ་གི་སྦྱངས་འོང་དུས་སྒང་ལ་ལུས་སེམས་ཤིན་ཏུ་སྦྱངས་འོང་དུས་སྒང་ལ་དེ་ནི་སེམས་ཀྱི་རང་བཞིན་ཞི་བ་གསལ་བ་སྒང་ལ་གནས་འོང་དུས་དེ་ནི་མངོན་ཤེས་དེ་ཚོ་སྐྱེ་འོང་གི་རེད། སེམས་རབ་ཏུ་སྦྱངས་པས་དེ་ནི་མངོན་པར་ཤེས་པ་ཆེན་པོ་ཐོབ་པ་དང་ཟེར། མངོན་པར་ཤེས་པ་ཆེན་པོ་ཐོབ་པ་དང་། དེ་ནི་སངས་རྒྱས་རྗེས་སུ་དྲན་པའི་སངས་རྒྱས་མཐོང་བ་ཐོབ་པ་དང་། དེ་ནི་སངས་རྒྱས་རྗེས་དྲན། ད་སེམས་གཞན་དུ་མ་ཡེངས་པ་དེ་ངང་ལ་གནས་ཏེ་སངས་རྒྱས་ཀྱི་ཆོས་དེ་ཡག་པོ་ཉམས་ལེན་བྱེད་འོང་དུས་སྒང་དེ་ནི་ཆོས་དེ་གསུང་མཁན་སངས་རྒྱས་ཟེར་མཁན་དེ་ག་འདྲ་ཡིན་པ། སངས་རྒྱས་ཟེར་མཁན་དེ་མཁྱེན་པ་དེ་ནི་མཁྱེན་པ་བླ་ན་མེད་པ། འཇིག་རྟེན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་ད་ཅིག་དྲན་པ་ཤེས་འོང་དུས་སྒང་ལ་དེ་ནི་སངས་རྒྱས་རྗེས་སུ་དྲན་པའི་སངས་རྒྱས་མཐོང་བ་ཐོབ་པ་དང་། དཔེར་ན། མཉམ་མེད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལའི་སྐུ་མདུན་བཞུགས་དུས་སྒང་ལ་སངས་རྒྱས་1002་ཞལ་མཇལ་འདུག་བ། སངས་རྒྱས་1002་དཀྱིལ་ལ་ཤཱཀྱ་ཐུབ་པ་བཞུགས་ནས་སངས་རྒྱས་ཐམས་ཅད་ཞལ་མཇལ་ནས་འདི་སྒང་ལ་དེ་ཐུགས་སྤྲོ་བ་ཆེན་པོ་ཞིག་སྐྱེས་འདུག་བ། ཐུགས་སྤྲོ་བ་ཆེན་པོ་སྐྱེས་ནས་རྗེ་བཙུན་མི་ལར་ཞུས་ནས་ད་ང་སངས་རྒྱས་1002་མཇལ་སོང་ཞུ་དུས་སྒང་ལ་རྗེ་བཙུན་མི་ལས་གསུངས་འདུག་བ། འོ་ད་སྐྱོན་དང་ཡོན་ཏན་གང་ཡང་མེད་གསུངས་འདུག་བ། ཁྱེད་རང་སངས་རྒྱས་ཞལ་མཇལ་ན་ཁོ་ཡོན་ཏན་གང་ཡང་མ་རེད་སྐྱོན་ཡང་མ་རེད་གསུངས་པ་རེད། དྭགས་པོ་རིན་པོ་ཆེ་ད་བླ་མས་སྐྱོན་དང་ཡོན་ཏན་གང་ཡང་མེད་གསུངས་དུས་ད་སངས་རྒྱས་ཞལ་མཇལ་ད་ཡག་པོ་རེད་སེམས་ཐུགས་ལ་སྤྲོ་བ་བྱུང་འདུག་བ། དེ་འདྲའི་སྒང་ལ་སངས་རྒྱས་རྗེས་སུ་དྲན་པའི་སངས་རྒྱས་མཐོང་བ་ཐོབ་པ་དང་ཚུལ་བཞིན་དུ་ཆོས་ལ་སོ་སོར་རྟོག་པས་ནི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ། ད་ཚུལ་བཞིན་དུ་ཆོས་ད་ལྟ་བཞིན་གོང་དུ་ཞུས་པ་ཚུལ་བཞིན་དུ་ཆོས་ལ་སོ་སོར་རྟོག་པས་བ། ཆོས་ཀྱི་ཤེས་པ་མ་འདྲེས་པ་ཡང་དག་པ་རྟོགས་ཏེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པར་ཆགས་བསྡད་པ་ད། ང་ཚོ་སྤྱིར་བཏང་ང་ཚོ་དབུ་མའི་གི་རིགས་པ་བཏང་སྟེ་ཆོས་རང་བཞིན་གྱིས་མ་གྲུབ་པ་གཏན་ལ་ཕབ་ཀྱི་ཡོད་རེད། རིགས་པས་གཏན་ལ་ཕབ་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རྣལ་འབྱོར་པས་ཀྱི་ཉམས་ལེན་བྱས་ནས་དེའི་གནས་ཚུལ་རྟོགས་འོང་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། དེ་ཡིན་དུས་སྒང་ལ་ཚུལ་བཞིན་དུ་ཆོས་ལ་སོ་སོར་རྟོག་པ་རེད། པའི་བརྟག་དཔྱད་བྱས་ནས་རྟོགས་པས་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། མི་སྐྱེ་བའི་ཆོས་ཀྱི་རེད། རྟོགས་པས་ནི་མི་སྐྱེ་བ་ཡིན་ས་རེད། དེ་ཚིག་དེ་དེ་ནོར་བསྡད་ས་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ། སྐྱེ་བ་མེད་པའི་དོན་ལ་བཟོད་པ་ཐོབ་པ། ཆོས་སྐྱེ་བ་མེད་པ་སོགས་ཆོས་ཁོ་རང་གི་རང་བཞིན་རེད་དོ་བསམ་པ་ཅིག་དེ་སངས་རྒྱས་ཀྱིས་བཟོད་པ་མ་རེད། འོ། ཅིག་གི་བྱང་ཆུབ་སེམས་དཔའ་མཁས་པ་ཚོ་གི་དེ་ནི་བློས་ཀྱི་རྣམ་དཔྱོད་ཀྱིས་བཟོད་པ་མ་རེད། ཆོས་ཁོ་རང་གི་ཤེས་པ་རེད་དོ་ཟེར་ནས་དེ་བཟོད་པ་ཐོབ་པ། འོ་ད་དེ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དང་། ཡོན་ཏན་ཐམས་ཅད་ཡང་དག་པར་འཛིན་པས་ཟེར་བ། ད་དེ་འདྲའི་གི་དེ་ནི་ལུང་དང་རྟོགས་པའི་ཡོན་ཏན་ཐམས་ཅད་ཡང་དག་པར་འཛིན་པས་མྱུར་དུ་ཐམས་ཅད་མཁྱེན་པ་ཐོབ་པ། དེ་ནི་དགེ་བ་ཕྲ་ཞིང་ཕྲ་བ་སྒྲུབ། སྡིག་པ་ཕྲ་ཞིང་ཕྲ་བ་སྤང་དུས་ཀ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། མྱུར་དུ་ཐམས་ཅད་མཁྱེན་པ་ཐོབ་པ་སྟེ། དེ་དག་ནི་དེ་ནི་རབ་ཏུ་བྱུང་བས་ཐོབ་པ་20འོ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དེ་ནི་འདུལ་བའི་ཆོས་ལ་ཉམས་ལེན་བྱས་པའི་གི་ད་འབྲས་བུ་འོ་དེ་འདྲའི་ཆེ་བ་རེད་གསུང་བ་རེད། འོ་དེ་ཞེས་གསུངས་པའོ་གསུངས་འདུག་འོ་ཅེ་ད་དེ་ད་དེ་སོ། གཉིས་པ་བསྡུས་ནས་བསྟན་པ་ལ་བརྒྱད་དེ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་སྐྱེད་པའི་གཞི་ཡིན་པ་དང་། དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ན་འཚོ་བ་རྙེད་སླ་བ་དང་། རྒྱན་ཐམས་ཅད་ཀྱི་མཆོག་ཡིན་པ་དང་། ལྷ་དང་བཅས་པའི་འཇིག་རྟེན་གྱིས་མཆོད་པར་འགྱུར་བ་དང་། མི་དང་མི་མ་ཡིན་པའི་གནོད་པ་མི་འབྱུང་བ་དང་། ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་བ་དང་། ཤི་ནས་དེ་ནི་ངན་འགྲོར་མི་ལྟུང་བ་དང་། མཐར་བླ་ན་མེད་པའི་བྱང་ཆུབ་ཏུ་འཚང་རྒྱ་བ་དང་བརྒྱད་དུ་བསྡུས་ནས་བསྟན་པའོ་གསུངས་སོ། ད་དེ་ནས། ད་དེ་དང་པོ་དེ་རེད་ཤག་དང་པོ་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་སྐྱེད་པའི་གཞི། ད་དགེ་ཚུལ་སློང་གི་སྡོམ་པ། ལྷག་པར་དུ་དགེ་སློང་གི་སྡོམ་པ་དེ་ད་དེ་ཡིན་པ་རེད། ཞེས་པས་དེ་དག་ཀྱང་མདོར་བསྡུ་ན། འོ་དེ་རེད་པས། དེ་རེད་ཤག་རེད། རང་ངོས་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་སྐྱེད་པའི་གཞི། འོ་དེ་དེ་དག་ཀྱང་མདོར་བསྡུ་ན་ཚུལ་ཁྲིམས་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་ཐམས་ཅད་ཀྱི་གཞི་ཡིན་པའི་ཕྱིར། ཚེ་འདིའི་བདེ་སྐྱིད། ཚེ་འདི་གི་བདེ་སྐྱིད་དེ་དག་ཐམས་ཅད་འདོད་པ་མེད་ན་ཡང་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཚེ་འདིའི་བདེ་སྐྱིད་ཐམས་ཅད་ཡོང་གི་རེད་གསུངས། ཕྱི་མ་བྱང་ཆུབ་གསུམ་གྱི་འབྲས་བུ་རེད་བ། ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་པ་ཆེན་པོ་གི་བྱང་ཆུབ་གསུམ་གྱི་འབྲས་བུ་ཐམས་ཅད་འབྱུང་བ་ཡིན་ཏེ། བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ་ལས། རིགས་ཀྱི་བུ། སངས་རྒྱས་ཀྱི་ཆོས་རྣམས་ཀྱི་ཅན་གྱི་རྟེན་ནི་ཚུལ་ཁྲིམས་ཡིན་ཏེ། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་གཞི་རྟེན་དེ་ད་ཚུལ་ཁྲིམས་ཡིན། བྱང་ཆུབ་དང་སངས་རྒྱས་ཀྱི་ཆོས་རྣམས་ཚུལ་ཁྲིམས་ཀྱི་ཕུང་པོ་ལ་གནས་སོ། ཚུལ་ཁྲིམས་ཡང་དག་པ་སྲུང་བ་ལ་བརྟེན་ནས་དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ད་དེ་ནས་ཡོང་གི་རེད་གསུངས། འོ་ཞེས་པ་དང་། ས་ཡི་སྙིང་པོ་འཁོར་ལོ་སྤྱོད་པའི་མདོ་ལས། འདི་ལྟ་སྟེ། ས་ཆེན་པོ་འདི་ལ་བརྟེན་ནས་དེ་ནི་རྩི་ཤིང་དང་། ལོ་ཏོག་དང་ཤིང་མགལ་པ་དང་ནགས་ཚལ་ལ་སོགས་པ་ཐམས་ཅད། ད་ང་ཚོ་དེ་མཁྱེན་མཁྱེན་ག་རེད། དེ་བཞིན་དུ་ཚུལ་ཁྲིམས་ཀྱི་རྩ་བ་འདི་ལ་བརྟེན་ནས་རེད། རྩ་བ་འདི་ལ་བརྟེན་ནས་དགེ་བའི་ཆོས་ཐམས་ཅད་འཕེལ་ཞིང་སྐྱེ་བར་འགྱུར་རོ། ཞེས་པ་དང་། སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ཡོད་པ་དང་། སློབ་དཔོན་འཕགས་པའི་སྤྲིང་ཡིག་ལས། ཁྱོད་ཀྱི་ཚུལ་ཁྲིམས་མ་ཉམས། མོས་མི་སྨྲ། རྒྱལ་པོ་བདེ་སྤྱོད་བཟང་པོར་ཕར་གསུངས་ནས། ཁྱེད་རང་ཅིག་དགེ་བསྙེན་གྱི་ཚུལ་ཁྲིམས་དེ་ཡག་པོ་སྲུང་ཤེས་པ་རེད་གསུངས་པ་རེད། ལྷག་པར་དུ་དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པའི་གི་ཚུལ་ཁྲིམས་དེ་ཡག་པོ་སྲུང་། ཁྱོད་ཀྱི་ཚུལ་ཁྲིམས་མ་ཉམས་པ་རེད། མ་ཉམས་པ། མོས། དེ་ནི་མི་སྨྲ་བ་རེད། ཚུལ་ཁྲིམས་དཔེ་ཡག་པོ་ཅིག་སྲུང་བསྡད་པ་རེད། མཐོ་པོ་ཅིག་སྲུང་བསྡད་པ་རེད། དེ་ཡིན་དུས་མ་འདྲེས་མ་སྦགས་པ་དང་བརྟན་པར་མཛོད། དེ་ཁྱེད་ནི་ད་རུང་མུ་མཐུད་ནས་ཚུལ་ཁྲིམས་ཡག་པོ་སྲུང་དགོས་རེད། དེ་ཉོན་མོངས་པ་དང་མ་འདྲེས་པ་དང་། ཉོན་མོངས་པ་མ་སྦགས་པ། མ་གོས་པའི་དེ་ནི་ཚུལ་ཁྲིམས་ཡང་དག་པ་བསྟེན། ཡང་དག་པ་བསྟེན་པར་མཛོད། ག་རེ་ཟེར་ན། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། འོ་སོ་ཐུབ་པས་གསུངས་འདུག་ད་གང་ལྟར། ད་ཚུལ་ཁྲིམས་ག་སོང་། ཁྲིམས་ནི་ཚུལ་ཁྲིམས་དེ། རྒྱུ་བ། སྲོག་ཆགས་ས་གཞི་དེ་ལ་བརྟེན་ནས་སྲོག་ཆགས་འདྲ་མ་འདྲ་ཕར་ཚུར་རྒྱུ་བ་དང་། མི་རྒྱུ་བ་རི། རྩི་ཤིང་ནགས་ཚལ་ལ་སོགས་པ་ཀུན། རྒྱུ་དང་མི་རྒྱུ་ཀུན། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོད་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ཀུན་གྱི་ས་བཞིན་དུ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་བ་ད། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་སོ། འོ་ད། ས་གཞི་ད་ལྟ་གོང་དུ་གསུངས་པ་ནང་བཞིན་ས་གཞི་དེ་དེ་ནི་རྒྱུ་བ་དང་མི་རྒྱུ་བ་ཐམས་ཅད་ཀྱི་གཞི་རྟེན་ཡིན་པ་དེ་བཞིན་དུ་ཚུལ་ཁྲིམས་དེ། དེ་གི་ལུང་རྟོགས་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཚུལ་ཁྲིམས་དེ་ཡིན། ཁྲིམས། ཡོན་ཏན་ཀུན་གྱི་གཞི་རྟེན། ཡོན་ཏན་ཐམས་ཅད། ད་ཡོན་ཏན་གཞི་རྟེན་ཟེར་དེ་དེ་རེད། འདུལ་བའི་གི་ཡོན་ཏན། བྱང་ཆུབ་སེམས་དཔའི་ཡོན་ཏན། གསང་སྔགས་ཀྱི་ཡོན་ཏན། མཐར་ཐུག་ཕྱག་རྒྱ་ཆེན་པོ་དང་བཅས་པ་ཐམས་ཅད་བཞག་དགོས་རེད། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ཐུབ་པས་གསུངས་ཞེས་འོ་གསུངས་པ་ལྟར། དེ་འདྲའི་ཚེ་ཐུགས་ལ་བཞག་དགོས་རེད་གསུང་བ་སྟེ། གཉིས་པ་འཚོ་བ་རྙེད་སླ་བ་དེ་རེད་ཤག་ཚུལ་ཁྲིམས་དང་ལྡན་ན་ཟས་དང་གོས་ལ་སོགས་པའི་འཚོ་བ་བདེ་བས་འཚོ་བར་འགྱུར་ཏེ། དགེ་ཚུལ་སློང་གི་སྡོམ་པ་དེ་ཡག་པོ་ཤེས། ཉམས་ལེན་ཡག་པོ་བྱས། འདོད་ཆུང་ཆོག་ཤེས་བྱས་བསྡད་ཤེས་ན་ཟ་རྒྱུ་འཐུང་རྒྱུ་ལས་སླ་པོ་ཞེ་པོ་རྙེད་ཀྱི་རེད་གསུང་བ་ད། དྲན་པ་ཉེ་བར་བཞག་པའི་གི་མདོ་ལས། འོ་དེ་རེད། ཚུལ་ཁྲིམས་དེ་ནི་གོས་ལ་སོགས་པའི་དེ་ནི་འཚོ་བ་བདེ་བར་འཚོ་བ་བདེ་བར་འཚོ་བར་འགྱུར་ཏེ། དྲན་པ་ཉེ་བར་བཞག་པའི་མདོ་ལས། དེ་ནི་ཚུལ་ཁྲིམས་དེ་ནི་བསྔགས་པ་ཡིན། ད་ཚུལ་ཁྲིམས་སྲུང་མཁན་དེ་ཐམས་ཅད་ཀྱིས་བསྔགས་པའི་ཡུལ་དུ་གྱུར་པ་རེད་གསུངས། རྒྱལ་པོ་ཆོམ་རྐུན་མེ་དང་ཆུས། ཚུལ་ཁྲིམས་ནོར་ལ་འཕྲོག་མི་ནུས། ཚུལ་ཁྲིམས་ཡག་པོ་སྲུང་འདོད་ན་རྒྱལ་པོས་ཀྱིས་མེད་པ་བཟོ་ཐུབ་མ་རེད། ཆོམ་རྐུན་ཆོམ་པོ་ཇག་པས་ཀྱིས་མེད་པ་བཟོ་ཐུབ་མ་རེད། རྐུ་མས་ཀྱིས་འཕྲོག་ནུས་ཀྱི་མ་རེད། མེས་ཀྱིས་ཚིག་ཐུབ་ཀྱི་མ་རེད། ཆུས་ཀྱིས་ཁྱེར་ཐུབ་མ་རེད། ཚུལ་ཁྲིམས་ནོར་ལ་འཕྲོག་མི་ནུས། དེ་བས་ཚུལ་ཁྲིམས་རྟག་ཏུ་བསྟེན། དེ་དུས་གང་ལ་ཚུལ་ཁྲིམས་དེ་ཡག་པོ་བྱས་སྲུང་ཤོག་གསུང་བ་རེད། ནོར་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་རེད། རྒྱལ་པོས་བཀའ་བཏང་ནས་ཁྱེད་རང་གི་ཚུལ་ཁྲིམས་དེ་འཕྲོག་ཐུབ་མ་རེད། འོ་དེ་ལ་སོགས་པ་ད་ལྟ་གོང་དུ་གསུངས་པ་དེ་ག་ཐམས་ཅད་ཚུལ་ཁྲིམས་དེ་ད་རང་གི་ནོར་དེ་རང་གི་བདག་པོ་རྒྱག་དེ་ཡོད་རེད། དབང་ཆ་དེ་རང་ལ་ཡོད་རེད་གསུང་བ་རེད། ང་ཚོས་དེ་ཚོ་གསུང་གི་འདུག་བ། ཆོས་དེ་ལ་ཆོས་བདག་མེད། སུས་ཆོས་ལ་བདག་པོ་རྒྱག་གི་ཡོད་མ་རེད། འོ་ན་སུས་ཉམས་ལེན་བྱས་ན་དེ་རེད། དེ་རེད། དེ་བས་ཚུལ་ཁྲིམས་རྟག་ཏུ་བསྟེན་ཞེས་པ་དང་། ཁྱིམ་པའི་གི་དཔེར་ན་གསུང་བ་དང་། ཁྱིམ་པའི་གི་དུས་སུ་ལྟོ་གོས་མི་བྱིན་པ་གཅིག་གསར་དུ་རབ་ཏུ་བྱུང་ཞིང་བསྙེན་པར་རྫོགས། དཔེར་ན་ཁྱིམ་པ་སྐབས་སུ་དེ་ནི་ལས་ཀ་ཅིག་ཡར་མར་རྒྱུགས་ན་ལས་ཀ་བྱས་ནས་གླ་ཆ་ཡག་པོ་མ་རག་མི་ཚོ་གིས་དེ་ནི་ཁོ་ཁྱིམ་པ་རེད། ཁོ་ཟ་རྒྱུ་འཐུང་རྒྱུ་མ་རག་དཀའ་ལས་ཁག་པོ་བྱས། དེ་ནས་གང་ཟག་གཅིག་གིས་དེ་ནི་ཅིག་ཁྱིམ་མེད་པར་རབ་ཏུ་བྱུང་ནས་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་སོང་བ་དང་། དུས་སུ་ལྟོ་གོས་མི་བྱིན་པ་ཅིག་གསར་དུ་རབ་ཏུ་བྱུང་ཞིང་བསྙེན་པར་འོ་ཟེར། བསྙེན་པར་རྫོགས་ཏེ་ཟེར། སྡོམ་པ་དང་ལྡན་ན་ད་ཁོས་ཚུལ་ཁྲིམས་ཡག་པོ་སྲུང་བསྡད་པ་རེད། དགེ་ཚུལ་གྱི་ཚུལ་ཁྲིམས། དགེ་སློང་གི་ཚུལ་ཁྲིམས་ཡག་པོ་ཅིག་སྲུང་བསྡད་ན་དེ་ནི་སྐྱེ་བོ་གྲ་མ་དང་རྒྱལ་རིགས། རྒྱལ་རིགས་དང་བྲམ་ཟེ་ལ་སོགས་པ་ཕ་འདི་དང་མེས་པོ་འདི་ཟེར་བ་རྣམས་ཀྱི་ཕྱག་དང་མཆོད་པ་དང་བསྙེན་བཀུར་བའི་གནས་སུ་འགྱུར་ཞིང་ཟེར་བ། ཅེས་དགེ་འདུན་གྱི་གྲལ་ལ་ཞུགས་ནས་དེ་དུས་གང་ལྟར་ཁྱིམ་པ་དེ་ཚོ་ཅིག་ཁོ་རྒྱལ་པོ་རེད། ཁོ་བྲམ་ཟེ་རེད། ཁོ་རྒྱུ་ཕྱུག་པོ་རེད། ཁོ་རྒྱལ་པོའི་གི་ལུང་པ་དེ་གི་བློན་པོ་རེད་ཟེར་མཁན་གང་ཅི་ཅིག་ཡོད་ན་ཡང་དེ་ག་དེ་ཐམས་ཅད་ཀྱིས་ད་ཁོང་ཚོ་དགེ་སློང་དེ་འོག་ལ་བསྡད་ཀྱི་རེད། ཡ་ཕྱག་འཚལ་གྱི་རེད་གསུང་བ་དང་། དང་། རྣམས་ཀྱིས་དེ་ནི་ཕྱག་དང་མཆོད་པ་དང་བསྙེན་བཀུར་བའི་གནས་སུ་འགྱུར་ཞིང་འཚོ་བའི་གི་དེ་ནི་སེམས་ཁྲལ་དང་བྲལ་བ་ཡིན་ཏེ། དེ་ནི་ཁོང་ཚོས་ཕྱག་འཚལ་མཆོད་པ་ཕུལ་ཟ་རྒྱུ་འཐུང་རྒྱུ་སྤྲད་ཀྱི་རེད་གསུང་བ་རེད། འདུལ་བ་ལུང་གཞི་ལས། འདི་གསུང་བ་སྟེ། རྒྱལ་པོ་ལེགས་མཐོང་ཆེན་པོས། སྔོན་གྱི་དུས་སུ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པའི་སྐབས་སུ། རྒྱལ་པོ་ལེགས་མཐོང་ཆེན་པོ་ཟེར་གྱི་སྐུའི་སྐྱེ་བ་བཞེས་པ་ཡིན་ས་རེད། དེ་འདྲའི་སྐུའི་སྐྱེ་བ་བཞེས་པའི་སྐབས་སུ་རྒྱལ་པོ་ལེགས་མཐོང་དེ་ནི་ཆེན་པོས་དེ་ནི་རང་སངས་རྒྱས་ཀྱི་མཆོད་རྟེན་ལ་གདུགས་དང་རང་སངས་རྒྱས་ཀྱི་མཆོད་རྟེན་ཅིག་དེ་དུས་ཡོད་པ་ཡིན་པ་རེད། ཡིན་དུས་རྒྱལ་པོ་ལེགས་མཐོང་གིས་ད་དེ་ལ་མཆོད་པ་ཕུལ་བ་རེད་བ། རང་སངས་རྒྱས་ཀྱི་མཆོད་རྟེན་ལ་གདུགས་དང་། མཆོད་པ་ག་རེ་ཕུལ་ཟེར་ན་གདུགས་དང་ཅོད་པན་དང་ནོར་བུ་ཕུལ་བའི་བསོད་ནམས་ཀྱི་འབྲས་བུ། དེ་འདྲ་བའི་ད་མཆོད་པ་རྒྱ་ཆེན་པོ་ཕུལ་བའི་གི་འབྲས་བུ་དེ་ག་རེ། ཁོང་ལ་ག་རེ་བྱུང་ཟེར་ན། འབྲས་བུ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་2500ཐོབ་ཡག་གི་ལས་བསགས་པ་རེད་གསུང་བ་ད། རྒྱལ་པོ་ལེགས་མཐོང་ཆེན་པོས་མཆོད་པ་དེ་འདྲ་ཅིག་རང་སངས་རྒྱས་ཀྱི་མཆོད་རྟེན་ལ་མཆོད་པ་དེ་འདྲ་ཅིག་ཕུལ་བའི་གི་འབྲས་བུ་དེ། འཁོར་ལོས་སྒྱུར་བའི་རྒྱལ་པོ་2500ཐོབ་ཡག་གི་ལས་བསགས་པ་རེད་གསུངས། 500ཐོབ་པ་ལ། ད་2000བཞེས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་2000གི་སྐྱེ་བ་བཞེས་པ་རེད། སྐྱེ་བ་བཞེས་ནས་ད་500མ་ཚང་བ། 500མ་ལོངས་གོང་ནས་ད་ཐུབ་པ་ཆེན་པོ་སངས་རྒྱས་པ་ཡིན་པ་རེད། ལྔ་བརྒྱ་མ་ཚང་བའི་གོང་དུ་ཐུབ་པ་ཆེན་པོ་སངས་རྒྱས་ཏེ། ད་500་འཁོར་ལོས་སྒྱུར་བའི་རྒྱལ་པོ་ད་500་ཐམ་པ་སྐྱེ་ཡག་གི་ད་འདི་ལས་དེ་ད་རུང་བསྡད་ཡོད་རེད། ད་དེ་ག་རེ་བྱས་ཟེར་ན་དེ་འདུག་ག། 500་པོ་དེ་རྗེས་སུ་འཇུག་པའི་རབ་ཏུ་བྱུང་བ་རྣམས་ཀྱི་བསོད་སྙོམས་སུ་བསྔོས་པས། བསོད་སྙོམས་སུ་བསྔོས་པས་ཟེར་འདུག་ག། ད་འཁོར་ལོས་སྒྱུར་རྒྱལ་པོ་500་ཐོབ་ཡག་གི་ད་བསོད་ནམས་རྒྱ་ཆེན་པོ་དེ་ད་ག་རེ་བྱས་པ་ཟེར་ན། ད་ངའི་རྗེས་འཇུག་རབ་ཏུ་བྱུང་བ་ཚང་མ་མ་འོངས་པའི་དུས་ན་འཚོ་བ་ལ་དཀའ་ངལ་བྱུང་དུས་སྒང་ལ་ད་ཁོང་ཚོ་གི་དེ་ནི་ཟ་རྒྱུ་འཐུང་རྒྱུ་འཚོ་བའི་གི་མཐུན་རྐྱེན་ཡོང་བར་ཤོག། དེ་བསྔོ་བ་བྱ་བ་ཡིན་པ་རེད། ཡིན་ཙང་བསྔོས་པས་ཟེར་བ་དེ་འདྲའི་བསྔོས་པ་དེ་ལ་བརྟེན་ནས་ད་ང་ཚོ་ཅིག་དུས་སྙིགས་མ་ལྔ་བདོ་བ་འདི་འདྲའི་དཀའ་ལས་ཆེན་པོ་ཡོད་པའི་སྐབས་སུ་འབྲས་རེ་དང་། འབྲས་རེ་དང་མུ་ཏིག་བྲེ་རེ་བརྗེ་བ་བྱུང་ཡང་། ད་འབྲས་དཀོན་པོ་དེ་འདྲ་ཞིག་བྱུང་བ་ཡིན་ན་ཡང་གསུང་བ་རེད། བྱུང་ཡང་ཐུབ་པའི་གི་རྗེས་སུ་འཇུག་པའི་གི་དེ་ནི་རབ་ཏུ་བྱུང་བ་རྣམས་འཚོ་བ་མི་ཆད་པར་གསུངས་པའི་ཕྱིར་རོ། དེ་འདྲའི་བསྔོས་པ་ཡིན་དུས་སྒང་ལ་ཅིག་ཟ་རྒྱུ་འཐུང་རྒྱུ་ག་འདྲའི་ཅིག་དཀའ་ངལ་བྱུང་བ་ཡིན་ན་སངས་རྒྱས་ཀྱི་རྗེས་འཇུག་ཡང་དག་པ་ཅིག་ཡིན་ན། ཅིག་འཚོ་བ་མི་རྙེད་པའི་དཀའ་ངལ་ཁྱོན་ཡོད་མ་རེད་གསུང་བ་རེད། འོ་ད་དེ་འདྲའི་སེམས་ལ་བཞག་ནས་ང་ཚོ་འཚོ་བ་ལ་སེམས་ཁྲལ་བྱེད་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་ཅིག་ཡག་སྡུག་འདྲ་ཡོང་སྲིད་ཀྱི་རེད། རེད་དེ་དེ་ལ་ཡག་པ་ལ་ཆགས་སྡུག་པ་ལ་སྡང་དེ་འདྲ་མ་བྱེད་པ་བྱས་ནས་ཆོས་རྣམ་པར་དག་པ་ཅིག་ད་ང་ཚོ་བྱེད་རྒྱུ་དེ་ང་ཚོའི་ལས་འགན་རེད་གསུང་བ་ད་དེ། འཚོ་བ་མི་ཆད་པར་གསུངས་པའི་ཕྱིར་རོ། དེ་ཡིས་ད་དེ་འདྲའི་གི་བྱས་ནས་ད། ཅིག་རང་ཚུལ་ཁྲིམས་ཕུན་སུམ་ཚོགས་པ་སྲུང་། ཉམས་ལེན་ཡག་པོ། ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་ཡག་པོ་བྱས་འོང་ན། དེ་ནི་སྦྱིན་བདག་ཚོ་འཚོ་བ་ཕུལ་དགོས་རེད། ཡིན་དུས་སྦྱིན་བདག་ཚོ་ཚོགས་བསགས་ཡག་གི་རྟེན་ཆགས་པ་རེད་གསུངས་པ། དེས་སྦྱིན་བདག་རྣམས་ཀྱི་དེ་ནི་ཚོགས་ཀྱང་རྫོགས་པར་བྱེད་དེ། དཀོན་མཆོག་འབྱུང་གནས་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ལས། ཇི་ལྟར་ཡིད་བཞིན་ནོར་བུ་བྱི་དོར་བྱས། དཔེ་ཇི་ལྟར་ན། ཡིད་བཞིན་ནོར་བུ་རིན་པོ་ལ་བྱི་དོར་བྱས་པ་ཡིན་ན། དེ་ནི་བྱི་དོར་བྱས་པ་དེ་ལ་བརྟེན་ནས་དེ་རང་གིས་ཇི་ལྟར་འདོད་པའི་འབྲས་བུ་ཐམས་ཅད་སྟེར་གྱི་རེད། བྱི་དོར་བྱས། བསམ་པ་བཞིན་དུ་ལོངས་སྤྱོད་སྣ་ཚོགས་སྦྱིན། དཔེ་དེ་རེད། ད་དོན་དུ་དེ་བཞིན་དུ་དེ་བཞིན་ཚུལ་ཁྲིམས་རྣམ་དག་བྱི་དོར་བྱས། དེ་བཞིན་དུ་ང་ཚོ་ཚུལ་ཁྲིམས་ཡག་པོ་བསྲུངས་ནས། ཉོན་མོངས་ཀྱིས་མ་གོས་པ་བྱས་ནས། དེ་བཞིན་ཚུལ་ཁྲིམས་རྣམ་དག་བྱི་དོར་བྱས། བསམ་པ་བཞིན་དུ་དགོས་འདོད་ཐམས་ཅད་སྦྱིན་སོ། འོ་ད་དེ་ནི་དེ་བྱས་པ་ན་རང་ལ་ཇི་ལྟར་དགོས་པའི་བསམ་པ་ཐམས་ཅད་འགྲུབ་ཀྱི་རེད། དགོས་འདོད་ཐམས་ཅད་སྦྱིན། ཇི་ལྟར་འདོད་བཞིན་འབྲས་བུ་འབྱུང་བའི་ཕྱིར། འབྱུང་བའི་ཤིང་དཔེར་ན་དཔག་བསམ་གྱི་ཤིང་ལྗོན་པ་ནང་བཞིན། ཇི་ལྟར་དགོས་འདོད་ཐམས་ཅད་འབྱུང་བའི། དགོས་འདོད་ཐམས་ཅད་འབྱུང་བ་གི་དེ་འབྲས་བུ་འབྱུང་བའི་ཤིང་། དཔག་བསམ་བཞིན་དུ་འབྲས་བུ་ཀུན་ཀྱང་སྨིན། འོ་ཅེ། དེ་བཞིན་ལོངས་སྤྱོད། འོ་ཅེ། འོ་ཅེ། ད་དེ་བཞིན་ཚུལ་ཁྲིམས་ལྗོན་ཤིང་གཙང་མ་གཙང་བཏབ་པས། དེ་བཞིན་དུ་དེ་ནི་ཚུལ་ཁྲིམས་ཀྱི་ལྗོན་ཤིང་གཙང་མ་བཅས་བསྲུངས་དེ་ན་དག་པའི་བསམ་པ་བཞིན་དུ་འབྲས་བུ་ཀུན་ཀྱང་སྨིན། འོ་དེ་འདི་ག་དེ་འདྲའི་ཕན་ཡོན་དེ་འདྲ་གསུངས་འདུག་སངས་རྒྱས་ཀྱི་གསུང་ལ་བསླུ་བ་ཡོད་མ་རེད། འདི་ཚོ་སངས་རྒྱས་ཀྱི་གསུང་རེད། འོ་ཞེས་པ་དེ་ནི་འཕགས་པ་དེ་ནི་རིན་པོ་ཆེའི་ཕུང་པོའི་མདོ་ལས་སོ། དགེ་སློང་སྡོམ་པ་དང་ལྡན་པ་རྣམས་རྣལ་འབྱོར་སྤྱོད་པ་ལ། རྣལ་འབྱོར་སྤྱོད་པ་ཟེར་ན་དགེ་སློང་དགེ་ཚུལ་སློང་གི་སྡོམ་པ་ཡག་པོ་ཡོད་དེ་ངའི་དགེ་སློང་རྣམ་པར་དག་པ། ད་དེ་ལ་དེ་ནི་ཚུལ་ཁྲིམས་དང་ལྡན་པ་དེའི་སྒང་ལ་དེ་ནི་ཏིང་ངེ་འཛིན་སྒོམ། ཤེས་རབ་སྒོམ་སྟེ་ཉམས་ལེན་བྱས་ནས་རྣལ་འབྱོར་ཆོས་ཉིད་རྣལ་མའི་གི་དོན་ལ་ཉམས་ལེན་བྱས་ཏེ་ངས། འོ་དེ་འདྲའི་དོན་སྟོན་པ་རྣལ་འབྱོར་སྤྱོད་པ་ངའི་བསྟན་པ་ལ་དེ་ནི་རབ་ཏུ་བྱུང་ནས་སོ། དེ་འདྲའི་ངའི་བསྟན་པ་རབ་ཏུ་བྱུང་ནས་འདུས་བྱས་ཐམས་ཅད་མི་རྟག་པ་མཐོང་། འདུས་བྱས་ཐམས་ཅད་མི་རྟག་པ་རེད། སྲིད་པ་ཐམས་ཅད་སྡུག་བསྔལ་བར་རིག། ཆོས་ཐམས་ཅད་བདག་མེད་པར་མོས། ད་འདུས་བྱས་ཐམས་ཅད་མི་རྟག། ཟག་བཅས་ཐམས་ཅད་སྡུག་བསྔལ་བ། སྲིད་པ་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། ཆོས་ཐམས་ཅད་བདག་མེད་པར་མོས། མྱ་ངན་ལས་འདས་པ་ཞི་བར་རྟོགས་པ་དེ་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཆོས་ཀྱི་སྡོམ་བཞི། འོ་ད་ཉམས་ལེན་བྱེད་མཁན་གང་ཟག་དེ་སོང་བ་མྱ་ངན་ལས་འདས་པ་རྟོགས་པ། ཞི་བར་རྟོགས་པ་དེ། དེ་ནི་དད་པས་སྦྱིན་པའི་རབ་ཀྱི། དད་པས་སྦྱིན་པ་རི་རབ་ཀྱི་ཁམས་ཙམ། རི་རབ་ཀྱི་ཁམས་ཙམ་དག་ཀྱང་ཡོངས་སུ་སྤྱད་ཀྱང་། ད་དེ་འདྲའི་གི་གང་ཟག་ཉམས་ལེན་བྱེད་མཁན་དེ་ནི་པའི་སྦྱིན་བདག་དད་པ་བྱེད་མཁན་གྱི་དེ་ནི་ཅིག་འབུལ་བ་ཅིག་རིའི་རྒྱལ་པོ་རི་རབ་ཙམ་ཅིག་ཕུལ་ཤེས་ན་ཡང་དེ་འཇུ་ཐུབ་ཀྱི་རེད་གསུང་བ་དང་། འོ་དེ་དད་པས་བྱིན་པའི་རི་རབ་ཀྱི་ཁམས་ཙམ་ཅིག་བདག་ཡོངས་སུ་སྤྱད་ཀྱང་དེའི་ཤིན་ཏུ་ཡོངས་སུ་དག་པར་འགྱུར་རོ། དེ་གི་ཅེས་སྡིག་པ་ཐམས་ཅད་སྤངས། དགེ་བ་ཐམས་ཅད་གྲུབ། སྦྱིན་བདག་དེ་གི་ཕུལ་བཞེས་པ་དེ་དག་ཐམས་ཅད་འཕྲོ་བརླག་མ་འགྲོ་བ་ཅེས་ཕན་ཡོན་ཆ་ཚང་བ་ཅིག་ཡོང་གི་རེད་གསུང་བ་རེད། དཔེ་ཡག་པོ་གསུངས་འདུག་ག་ད་ལྟའི་གཞུང་ཡག་པོ་ཡོད་རེད། ད་གཞུང་ད་ང་ཚོ་གཞུང་དེ་ཚོ་དཔེ་ཐོས་བསམ་བྱེད་ཀྱི་ཡོད་མ་རེད། ད་གསུམ་པ་རྒྱན་ཐམས་ཅད་ནི་གི་མཆོག་ཡིན་པ་དེ་རེད། ཚུལ་ཁྲིམས་ཀྱི་རྒྱན་དང་ལྡན་པ་ནི་ལྷ་དང་མི་ཐམས་ཅད་ཀྱི་ནང་ནས་ཡིད་དུ་འོང་བར་འགྱུར་ཏེ། ད་ང་ཚོ་ད་ལྟ་འདུག་ག་ང་ཚོ་ཁྲུས་བསྐྱར་བ་དེ་ནི་ཅིག་གི་ད་ནི་སྐྱེས་པ་དང་བུད་མེད་དང་གདོང་པ་ལ་འདྲ་མ་འདྲ་བྱུག་ཚོན་མདོག་འདྲ་མ་འདྲ་བྱུག་རྒྱན་ཆ་རྣམ་ཅོག་དང་དེ་ཚོ་ལ་དེ་ནི་སྐེ་དང་དེ་ཚོ་རྒྱན་ཆ་འདྲ་མ་འདྲ་བཏགས་ཞིབ་པོ་བྱས་ཏེ་མཛེས་པོ་ཡོང་ཡ་ཆེད་དུ་བྱེད་དགོས་པ་རེད། མི་ཐམས་ཅད་ཡག་པོ་འདུག་བསམ་ཡ་ཅིག་དེ་འདྲའི་གི་ཀུན་སློང་ཐོག་ནས་བྱེད་དགོས་པ་རེད་ད། ད་ང་ཚོ་དགེ་ཚུལ་སློང་གི་སྡོམ་པ་བཞེས་མཁན་དེ་སྡོམ་པ་དེ་ཡག་པོ་སྲུང་བསྡད་ད། ད་རྒྱན་ཡག་ཤོས་དེ་རེད་གསུངས་པ་རེད། གདོང་པ་འདྲ་མ་འདྲ་བྱུག་མ་རེད། ཨ་མཆོག་ལ་འདྲ་མ་འདྲ་བཏགས་དགོས་མ་རེད། སྐེ་ལ་དེ་ནི་སྐེ་ལ་རྒྱན་འདྲ་མ་འདྲ་བཏགས་དགོས་མ་རེད་གསུངས་པ་རེད། རེད་བ། ཡང་ནས་དེ་ནི་མཛེས་ཤིང་ཡིད་དུ་འོང་བ་ཐམས་ཅད་ཀྱི་དད་པ་བྱེད་ས། བློ་དགའ་ས། བློ་གཏད་ས་ཆགས་ཀྱི་རེད་གསུངས། དཀོན་མཆོག་འབྱུང་གནས་ཀྱི་མདོ་ལས་ཚུལ་ཁྲིམས་ལྡན་པ་དཔལ་དང་གཟི་བརྗིད་ཆེ་བ། ཚུལ་ཁྲིམས་ཡང་དག་པར་སྲུང་བསྡད་མཁན་གང་ཟག་དེ་འཇིག་རྟེན་ནང་ལ་དཔལ་དང་མགོན་དུ་གྱུར་པ་ཐམས་ཅད་ཀྱི་ཅིག་གི་གཟི་བརྗིད་ཆགས་སའི་ཡུལ། བློ་གཏད་སའི་ཡུལ། དགའ་བ་དང་སྤྲོ་བ་སྐྱེ་སའི་གི་ཡུལ། དཔལ་དང་གཟི་བརྗིད་རྙེད། ཚུལ་ཁྲིམས་ལྡན་པ་གཟུགས་རབ་མཛེས་པར་འགྱུར། ཚུལ་ཁྲིམས་དང་ལྡན་པ་དེ་གཟུགས་ཐམས་ཅད་ནང་གི་ད་ཕུལ་དུ་བྱུང་བ་རེད་གསུངས་པ་རེད། དགེ་སློང་ཤ་སྐམ་པོ་བྱས་ན་ཚུལ་ཁྲིམས་ཡག་པོ་སྲུང་བསྡད་ན་ཐམས་ཅད་དགའ་པོ་བྱེད་ཀྱི་རེད། འོ་ད་དེ་གསུངས་པ་རེད། ཚུལ་ཁྲིམས་ལྡན་པ་གཟུགས་རབ་མཛེས་པར་འགྱུར། ཚུལ་ཁྲིམས་ལྡན་ལ་རྒྱལ་སྲས་རྟག་ཏུ་དགའ། ཚུལ་ཁྲིམས་དང་ལྡན་པ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ད་ཐུགས་གཏད་ས། བློ་གཏད་ས་ཆགས་བསྡད་པ་རེད། རྟག་ཏུ་དགའ། རྙེད་པར་དཀའ་བའི་ཆོས་རྣམས་འདི་ཡིས་རྙེད། འོ་ད་རྙེད་པར་དཀའ་བའི་གི་དེ་ནི་ཕྱིའི་དངོས་པོ་ནང་གི་དངོས་པོ་ཐམས་ཅད་འདིས་རྙེད་ཀྱི་རེད། ཚུལ་ཁྲིམས་ཡོངས་སུ་དག་ལ་གང་སྤྱོད་པ། ཡོན་ཏན་འཆང་བ་དག་གི་བློ་ཡིས་བསྟོད་དོ། གང་ཟག་སུ་ཞིག་གིས་དེ་ནི་དགེ་སློང་གི་ཚུལ་ཁྲིམས་ཡང་དག་པར་སྲུང་བསྡད་མཁན་དེ་ལ་དེ་ནི་ཡོན་ཏན་ལྡན་པ་ཐམས་ཅད་ཀྱི་བློ་གཏད་ས། བསྟོད་ར་བྱེད་ས། ད་དེ་ཡག་པོ་རེད་ད། གང་ཚེ་ཡོན་ཏན་དང་ལྡན་པ་རྣམས་ཀྱི་དེ་ནི་ཅིག་བློ་གཏད་ས་དང་ཡོན་ཏན་ཅིག་བསྟོད་ར་བྱེད་ས་ད་དེ་རེད་གསུང་བ་རེད། ཡོན་ཏན་འཆང་བ་དག་གི་བློ་ཡིས་བསྟོད། ཅེས་པ་དང་། ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་ལས། ཚུལ་ཁྲིམས་ལྡན་པ་རྒྱན་རྣམས་ཀུན་གྱི་མཆོག་ཚུལ་ཁྲིམས་ལྡན་པ་དྲི་ངད་འབྱུང་བ་ཡིན། ཞེས་པ་དང་མཆོད་དུ་བརྗོད་པ་ལས། སྤོས་དང་ཙན་དན་གང་ཡིན་པའི། དྲི་བསུང་དེ་ནི་ཆུང་ངུ་ལ། ད་ལྟ་ང་ཚོ་སྤོས་ཀྱི་དྲི་མ་ཡག་པོ་དེ་ཚོ། ཙན་དན་གྱི་དེ་ནི་ཙན་དན་དཀར་པོ་དང་དམར་པོ་གི་དྲི་མ་ཡག་པོ་དེ་ཚོ་དེ་དྲི་བསུང་དེ་ཆུང་ཆུང་རེད་གསུངས་པ་རེད། ཚུལ་ཁྲིམས་ལྡན་པའི་དྲི་བསུང་གང་། དེ་ནི་བདེ་དང་མཐོ་རིས་ཁྱབ། ཚུལ་ཁྲིམས་དང་ལྡན་པའི་གི་དེ་ནི་དྲི་བསུང་དེ་གིས་དེ་ནི་ཅིག་འཇིག་རྟེན་མི་དང་ལྷ་དང་ད་ཐམས་ཅད་ལ་ཁྱབ་འགྲོ་གི་རེད་གསུངས་པ་རེད། མྱ་ངན་ལས་འདས་པ་ཐམས་ཅད་ད་ཁྱབ་འགྲོ་གི་རེད། ཚུལ་ཁྲིམས་ལྡན་པ་དྲི་བསུང་གང་། དེ་ནི་བདེ་དང་མཐོ་རིས་ཁྱབ། ཅེས་པ་དང་རྒྱ་ཆེར་རོལ་པའི་མདོ་ལས། འཕགས་པ་འགྲོ་དང་འོང་ན་མཛེས་པ་དེ། ཆོས་ཀྱི་གནས་ལུགས་རྟོགས་པའི་གི་འཕགས་པ། འཁོར་བ་ལས་ཐར་བའི་གི་འཕགས་པ། འོ་ད་དེ་ནི་ཅིག་ཕར་ཚུར་ཕེབས་ཕར་ཕེབས་ག་བ་ཡིན་ན་ཐམས་ཅད་ཀྱི་ཡིད་དུ་འོང་བ་ཆགས་པ་རེད། འཕགས་པ་དེ་ནི་འགྲོ་དང་འོང་ན་མཛེས་པ་དེ། འགྲེང་དང་འགྲེང་ངམ་འཆག་གམ་འདུག་ཀྱང་འཕགས་པ་མཛེས། ཡར་ལངས་བསྡད་ན་རེད། ཕར་ཚུར་ཕེབས་ན་རེད། བཞུགས་ན་རེད། ཐམས་ཅད་ཡིད་དུ་འོང་བ་ཆགས། འཕགས་པ་མཛེས། སྨྲ་དང་མི་སྨྲ་མཐོང་དང་ཐོས་པ་དང་། སྐད་ཆ་བཤད་ན་རེད། མ་བཤད་ན་རེད། མིག་གིས་མཐོང་ན་རེད། ཨ་མཆོག་གི་རྣ་བ་ཐོས་ན་རེད། འོ་དགུང་ལོ་ཆེན་པོ་ཆགས་ནས་ལོ་80 90་སླེབས་སོང་ན་དེ་ནི་ད་རུང་ཐམས་ཅད་ཀྱིས་རྩ་ཆེན་པོ་བརྩི་གི་རེད། རྒས་དང་ལུས་རིད་རེད་ཤག་ར་གི་གུ་རི་དང་རིད། ལུས་རིད་ཤ་སྐམ་པོ་ཆགས་སོང་ན་ཐམས་ཅད་ཀྱི་ཡིད་དུ་འོང་བ་རེད། རྒས་དང་ལུས་རིད་གྱུར་ཀྱང་མཛེས་པ་སྟེ། དེ་ལྟར་གང་ལ་སྡིག་མེད་གྱུར་པ་ཟེར། དེ་འདྲའི་གི་དེ་ནི་འཕགས་པ། སྡིག་པ་མེད་པ། ཆོས་ཕུན་སུམ་ཚོགས་པ་དང་ལྡན་པ། སྡིག་མེད་གྱུར་པ་ཡི། འཕགས་པ་ཀུན་ཏུ་མཛེས་པར་གནས་པ་ཡིན། འཕགས་པ་དེ་ཅིག་དུས་དང་རྣམ་པ་ཐམས་ཅད་དུ་དེ་ནི་ཐམས་ཅད་ཀྱི་ཡིད་དུ་འོང་བ། གུས་ཞབས་བྱེད་ས་བློ་གཏད་སའི་ཡུལ་དུ་གྱུར་པ་རེད། གང་ཞིག་བྱིས་པ་སྡིག་པ་བྱེད་པ་རྣམས། ཇི་སྙེད་བརྒྱ་ཡང་མཛེས་པར་འགྱུར་མ་ཡིན། གང་ཞིག་བྱིས་པ་སྡིག་པ་བྱེད་པ་རྣམས། སྡིག་པ་བྱེད་མཁན་གང་ཟག་དེ་ཚོ་ཅིག་གི་དེ་ནི་དཔེ་རྒྱན་ཆ་མང་པོ་བཏགས་ནས་གཡུ་དང་བྱི་རུ་དེ་ནི་གསེར་འོ་ད་རིན་པོ་ཆེ་རིགས་ལ་སོགས་པའི་ག་འདྲའི་ཅིག་གི་རྒྱན་ཆ་བཏགས་ན་ཡང་དེ་མཛེས་པོ་མ་རེད་གསུང་བ་རེད། འདུག་བ། ཇི་སྙེད་བརྒྱ་ཡང་མཛེས་པར་འགྱུར་མ་ཡིན་ཞེས་གསུངས་པའོ། འོ་ད་དེ་འདྲའི་སོ་སོ་ཕན་ཡོན་སོ་སོ་དེ་འདྲའི་གསུངས་འདུག་བསམ་པ་རེད་དམ་མ་རེད་སོ་སོ་བརྟག་དཔྱད་བྱེད། རེད་བ། དེ་ང་ཚོ་བརྟག་དཔྱད་བྱས་ཏེ་ང་ཚོ་གལ་ཆེན་པོ་རེད། དེ་སངས་རྒྱས་ནོར་འདུག་ཟེར་སྐད་ཆ་མ་རེད། ང་ཚོ་ཤེས་པའི་ཆེད་དུ་རེད། དེ་འདྲ་ཅིག་རེད་འདུག་ག་བསམ་པ་ཅིག་བྱས་འདི་ངེས་ཤེས་འདྲོངས་ནས་འོ་དེ་འདྲ་ཅིག་ང་ཚོ་ཉམས་ལེན་བྱེད་དགོས་རེད། དེ་ག་ཚོད་ངས་ཞུས་སོང་ང་ཅིག་ཆོས་ཕྱོགས་སྐད་ཆ་ཅིག་མ་རེད་དེ། བདེ་བ་ཐམས་ཅད་ཀྱི་འབྱུང་གནས་སྦྱིན་པ་ཅིག་བསྟན་དགོས་པ་རེད་ད། ང་ཚོ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་གང་འདྲ་ཞིག་འཚོལ་དགོས་རེད། ང་ཚོ་བདེ་བ་འཚོལ་ལུགས་འཚོལ་སྟངས་འདི་འདྲ་ཅིག་འཚོལ་དགོས་རེད་གསུང་བ་རེད་བ། ག་ཚོད་གསུངས་སོང་ང་། བདེ་བ་ཡོད་ས་ནས་འཚོལ་དགོས་རེད། བདེ་བ་མེད་ས་ནས་འཚོལ་རྒྱུ་ཡོད་མ་རེད་གསུངས་སོང་ང་། འོ་དེ་རེད། རེད། ད་དེ་ནས་བཞི་པ་ལྷ་དང་བཅས་པའི་འཇིག་རྟེན་གྱི་མཆོད་པར་འགྱུར་བ། ད་དེ། དེ་རེད་བས། བཞི་པ། ཁྱེད་ཚ། འོ་དེ་རེད། ད་ཚུལ་ཁྲིམས་རྒྱན་དང་ལྡན་པ་དེ་ནི་ལྷ་དང་མི་ཐམས་ཅད་ཀྱི་ནང་ན་མཛེས་ཤིང་ཡིད་དུ་འོང་བར་གྱུར་ཏེ་དཀོན་མཆོག་འབྱུང་གནས་ཏེ་ལོག་སོང་བ་སོང་བས། མདོ་ལས། ཚུལ་ཁྲིམས་ལྡན་པ་དཔལ་གྱི་འདི་དག་ཚར་རེད་ད་དེ་རེད། དེ་དཔེ་དེ་ཚར་སོང་ད་དེ་རེད་ཤག་ད་ཚུལ་ཁྲིམས་དང་ཚུལ་ཁྲིམས་དང་ལྡན་པ་ད་དེ་རེད། ཚུལ་ཁྲིམས་དང་ལྡན་པ་དེ་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་མཆོད་པའི་གི་རྟེན་ནམ། ད་བསྔགས་པར་བརྗོད་པའི་གི་གནས་སུ་གྱུར་པ་ཡིན་ཏེ། ཆེད་དུ་བརྗོད་པ་ལས། བསྔགས་པར་གྱུར་དང་མཆོད་བྱེད་དང་། ཕ་རོལ་བདེ་འགྲོ་ཐོབ་འགྱུར་བས། བདེ་བ་དོན་དུ་གཉེར་བ་ཡིས། མཁས་པས་ཚུལ་ཁྲིམས་བསྲུང་བར་བྱ། ང་ཚོ་བདེ་བ་འདོད་ཀྱི་འདུག་ན་ཚུལ་ཁྲིམས་སྲུང་། ད་ཚུལ་ཁྲིམས་སྲུང་ཟེར་དེ་ག་རེ་རེད། སྡིག་པ་སྤང་དགེ་བ་སྒྲུབ་ཟེར་དེ་རེད། གཙོ་བོ་ག་ཚོད་ཕྱིན་སོང་ང་། མི་དགེ་བ་བཅུ། མི་དགེ་བ་བཅུ་གཙོ་བོ་བྱས་ནས་དེ་ནས་ཅིག་སྡིག་པ་ཕྲ་ཞིང་ཕྲ་བ་ཕར་སྤང་། དགེ་བ་བཅུ་གཙོ་བོ་བྱས་ནས་དགེ་བ་ཕྲ་ཞིང་ཕྲ་བ་དེ་སྒྲུབ་པ། འོ་དེ་ལ་ཚུལ་ཁྲིམས་སྲུང་ཟེར་བ་དེ་སྲུང་ན། རང་བདེ་བ་གཞན་བདེ་བ། ཚེ་འདི་ལ་བདེ་བ་ཕྱི་མ་ལ་བདེ་བ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ད་རྒྱུ་དེ་ཆགས་ཡོད་རེད་གསུངས་ད་དེ་རེད། བདེ་བ་དོན་དུ་གཉེར་བ་ཡིས། མཁས་པས་ཚུལ་ཁྲིམས་བསྲུང་བར་བྱ། ཞེས་པ་དང་། ཐུབ་པའི་ངུར་སྨྲིག་ཐུབ་པའི་ངུར་སྨྲིག་རྒྱལ་མཚན་ནི། ཐུབ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྗེས་སུ་འཇུག་པའི་དེ་ནི་ངུར་སྨྲིག་རྒྱལ་མཚན་ནི། ཚངས་དང་བརྒྱ་བྱིན་ལ་སོགས་པ། འཇིག་རྟེན་ན་གྲགས་པ་ལྷ་ཆེན་པོ་དེ་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འཇིག་རྟེན་ཆེན་པོ་རྣམས་ཀྱིས་ཀྱང་། སྤྱི་བོའི་ཅོད་པན་རྩེར་བླངས་ཏེ། འཇིག་རྟེན་ཆེན་པོར་གྲགས་པ་ལྷ་དེ་དག་ཐམས་ཅད་ཀྱི་དེ་ནི་གཙུག་གི་ཅོད་པན་གྱིས་ད་བཀུར་བའི་གནས་སུ་གྱུར་པ་རེད། སྤྱི་བོའི་ཅོད་པན་རྩེར་བླངས་ཏེ་མཆོད་པའི་གནས་སུ་བཞུགས་པ་ཡིན། འོ་ཞེས་གསུངས་པའོ་གསུངས་ཏོ། འོ་དེ་བྱས་ད་ལྔ་པ་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ་དེ་རེད་ཤག་དང་། ད་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ། ཚུལ་ཁྲིམས་ཡག་པོ་སྲུང་ན་དེ་ནི་སྲུང་གི་མི་དང་མི་མ་ཡིན་པའི་གནོད་པས་ཚུགས་ཀྱི་མ་རེད་གསུངས། ད་ཚུལ་ཁྲིམས་དང་ལྡན་པ་དེ་ལ་མི་དང་མི་མ་ཡིན་པའི་གནོད་ཅིང་འཚེ་བའི་སེམས་དང་ལྡན་པ་རྣམས་ཀྱིས་ཀྱང་གནོད་པར་མི་འགྱུར་ཏེ། ཅིག་འདོད་ཆུང་ཆོག་ཤེས་ཚུལ་ཁྲིམས་སྲུང་ཉམ་ཆུང་ཅིག་དེ་ག་བར་ད་མི་ལ་གནོད་པ་བྱེད་ཀྱི་ཡོད་མ་རེད། འཚེ་བ་མེད་པའི་ཐོག་ནས། མི་ལ་ཕན་བཏགས་མ་གཏོགས་གནོད་པ་བྱེད་ཀྱི་མ་རེད། ཉམ་ཆུང་ཅིག་བསྡད་ཤེས་དུས་ག་ལ་དེ་ཚོ་གནོད་པ་བྱེད་ཀྱི་མ་རེད་གསུང་བ་ཁོ་ཡོང་ཁོ་ཡིན་ཁར་བ། ཚུལ་ཁྲིམས་དང་ལྡན་པ་དེ་ལ་མི་དང་མི་མ་ཡིན་པའི་གནོད་ཅིང་འཚེ་བའི་སེམས་དང་ལྡན་པ་རྣམས་ཀྱིས་ཀྱང་གནོད་པར་མི་འགྱུར་ཏེ། ཅེས་རབ་ཏུ་བྱུང་། གྲི་ལ་སོགས་པ་མཚོན་ཆ་གང་ཡང་ཡོད་མ་རེད། དེ་དུས་གང་ལ་དེ་ནི་གནོད་པར་མི་འགྱུར་ཏེ། དང་པོ་དགྲ་ཡིན་ཀྱང་རབ་ཏུ་བྱུང་ནས་གསོད་པ་དང་འཛིན་པ་ལ་སོགས་པའི་དེ་ནི་འཚེ་བ་མི་བྱེད་དེ། དང་པོ་ཕར་ཚུར་འཁྲུག་པ་རྒྱག་ཡག་དགྲ་དང་པོ་ཅིག་མི་སྐྱ། མི་སྐྱ་ཡིན་པའི་སྐབས་སུ་དེ་ནི་ངས་ཀྱི་དེ་ནི་ཁྱོད་རང་བསད་ཀྱི་ཡིན་ཁྱོད་ང་བསད་ཀྱི་ཡིན་ཟེར་ཕར་ཚུར་དེ་ནི་འཁྲུག་པ་རྒྱག་དེ་འདྲ་བྱས་ན་ཁོ་སེམས་ལ་ངེས་འབྱུང་སྐྱེས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སོང་ན་ ཕ་རོལ་པོའི་དགྲ་དེ་ཟེར་གི་རེད། ཡ་ཁོ་གྲྭ་པ་བྱས་ཤག་ད་ཡག་པོ་རེད་ཟེར་གི་རེད་ད། ཨོ་དེ་འདི་ག་ལ། ད། དང་པོ་དགྲ་རེད། ད་དང་པོ་དགྲ་ཡིན་ཀྱང་རབ་ཏུ་བྱུང་ནས་གསོད་པ་དང་འཛིན་པ་ལ་སོགས་པའི་དེ་ནི་འཚེ་བ་མི་བྱེད་དེ། བགེགས་དང་བར་དུ་གཅོད་པ་རྣམས་ཀྱིས་ཀྱང་། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཞིང་ཚུལ་ཁྲིམས་དང་ལྡན་པ་དེ་ལ་གནོད་ཅིང་འཚེ་བར་མི་བྱེད། ཁ་སང་ཡ་གི་སྐྱབས་འགྲོ་གི་སྐབས་སུ་ཡང་ཡོད་པ་ཕན་ཡོན་བྱས་ནས་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་ཟེར་གྱི་ད་དེ་འདྲ་ཡིན་དུས་གང་ལ། ད་ནི་ཁྱེད་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། དགེ་ཚུལ་སློང་གི་སྡོམ་པ་དེ་ཡག་པོ་སྲུང་། འོ་དེ་བྱས་ན་དེ་ནི་གཅིག་གི་མི་དང་མི་མ་ཡིན་པའི་གི་གནོད་པ་བྱེད་ཐུབ་ཀྱི་མ་རེད། འོ་དེ་མི་ད་ལྟ་ཞེས་དེ་སོ། འོ་དེ་འདྲའི་ཚུལ་ཁྲིམས་དང་ལྡན་པ་དེ་ལ་དེ་ནི་གནོད་ཅིང་འཚེ་བར་མི་བྱེད་དེ། ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་ལས། ཇི་ལྟར་སྦྲུལ་གདུག་ཀླུ་ཆེན་ནག་པོ་ཡང་། དཔེར་ན་སྦྲུལ་གདུག་པ་ཅན་མི་ལ་སོ་རྒྱག་པའི་དེ་འདྲའི་གི་ཀླུ་ཆེན་ནག་པོ་ཀླུ་ཆེན་པོ་དེ་འདྲ་ཡིན་ན་ཡང་ཚུལ་ཁྲིམས་ལྡན་ལ་གནོད་མིན་གཞན་མེད། ཚུལ་ཁྲིམས་ལྡན་ལ་གནོད་ཀྱི་མ་རེད། གནོད་པ་བྱེད་ཐུབ་ཀྱི་མ་རེད། གཞན་ལ་གནོད་པ་བྱེད་པ་ལྟ་ཅི་སྨོས། གནོད་པ་བྱེད་ཀྱི་རེད་ཞེས་པ་དང་། ས་ཡི་སྙིང་པོ་འཁོར་ལོར་གྱུར་པའི་མདོ་ལས། དེ་ནི་པཉྩ་ལི། ཡུལ་པཉྩ་ལི་རེད། ཡུལ་པཉྩ་ལི། ཡུལ་པཉྩ་ལི། ཡུལ་པཉྩ་ལི་རྒྱལ་པོ་དགྲ་རྒྱལ་ཞེས་བྱ་བ་དེ་རྒྱལ་པོ་གཅིག་ཡུལ་པཉྩ་ལི་རྒྱལ་པོ། ཡུལ་དེ་པཉྩ་ལ་རེད། རྒྱལ་པོ་དགྲ་རྒྱལ་གསུང་བ་རེད། ཞེས་བྱ་བ་དང་ཉེ་བ་ན་དུར་ཁྲོད་ཆེན་པོ་ཅིག་ཡོད་རེད། དུར་ཁྲོད་ཆེན་པོ་ཀ་ལམ་པ་ཟེར་གི་རེད། ཀ་ལམ་པ་ཞེས་བྱ་བ། འཇིགས་པའི་གི་གནོད་སྦྱིན་དང་དེ་ནི་དུར་ཁྲོད་དེ་ན་དེ་ནི་ཤིན་ཏུ་འཇིགས་པའི་གི་དེ་ནི་ཅིག་གི་གནོད་སྦྱིན་དང་སྲིན་པོ་དང་འདྲེ་མང་པོ་ཡོད་རེད་གསུངས། སྲིན་པོས་གང་བ་ཞིག་ཡོད་དེ། ཡུལ་དེར་ཉེས་པ་བྱས་པ་བསད་པར་ཡོད་པ་ཅིག་འཆིང་བ་ལྔས་བཅིངས་ཏེ་དུར་ཁྲོད་དུ་བསྐྱལ་བ་ལ། ད་མི་ནག་ཅན་ཅིག་ཡོད་རེད་གསུངས་པ་ད། ཁྲིམས་ཐམས་ཅད་དང་འགལ་ཏེ་ངའི་མི་ནག་ཅན་ཅིག་ད་དེ་རྒྱལ་པོ་དེ་གིས་ཚུར་བཏབ་ནས་ད་དུར་ཁྲོད་དེ་ན་བསྐྱལ་བ་ཡིན་པ་རེད། འོ་ཟེར། འཆིང་བ་རྣམ་པ་ལྔས་རྐང་པ་དང་ལག་པ་དང་ཐམས་ཅད་བཅིངས་ནས་འཆིང་བ་ལྔས་བཅིངས་ཏེ་དུར་ཁྲོད་དུ་བསྐྱལ་བ་ལ། ཆོས་གོས་ཚར་བུ་གཅིག་རྙེད་པ། ད་མི་དེ་ཁོ་དྲན་རྒྱུ་དགོས་པ་ཡོད་ས་རེད། དགེ་སློང་གཅིག་གིས་ཆོས་གོས་གཅིག་རྙེད་པ་ཡིན་པ་རེད། ཆོས་གོས་ཚར་བུ་གཅིག་ཆོས་གོས་དུམ་བུ་གཅིག་ཆོས་གོས་དུམ་བུ་གཅིག་རྙེད་པ་ཁོ་སྐེ་ལ་བཏགས་དེ་རེད། སྐེ་ལ་བཏགས་ཏེ་དེ་ནི་ཁོའི་སྐྲ་དང་ཁ་སྤུ་དེ་ཕར་བྲེགས་བསྡད་པ་ཡིན་པ་དང་བྲེགས་ནས་བསྡད་པས། དུར་ཁྲོད་དེར་སྲིན་པོའི་ཚོགས་མང་པོ་ལྷགས་ཏེ་དེ་ནི་མཚན་མོ་སྲིན་པོ་དང་འདྲེ་དང་དུ་མང་པོ་ཅིག་ད་ཡོང་བ་ཁོ་ཟ་ཁ་ཟ་རྒྱུ། ཁོ་ཟ་ཁ་ཡོང་དུས་གང་ལ་མང་པོར་ལྷགས་ཏེ་དེ་ནི་ཟ་བར་བརྩམས་པ་དང་དུ་ཟ་བར་བརྩམས་པ་དང་སྔར་གྱི་དེ་མཐོང་ནས། སྐྲག་པས་གཡས་ནས་བསྐོར་ཏེ་དེ་ནས་བསྟི་སྟང་དང་བཅས་པས་ཕྱག་བྱས་ནས། ཁོ་ཟ་འཕྲོ་བྱེད་དུས་ག་ལ་དེ་ནས་སྲིན་པོ་དེ་ཚོས་ཀྱིས་ཁོའི་ལུས་ལ་གོན་པའི་ཆོས་གོས་དུམ་བུ་དེ་དང་། སྐྲ་དང་ཁ་སྤུ་བྲེགས་བཞག་པ་དེ་ཁོས་མཐོང་ཡོང་པ་མཐོང་བ་དང་ཨོ། འདི་མི་དཀྱུས་མ་ཅིག་རེད་མི་འདུག་འདི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཅིག་ཡིན་ས་རེད་བསམ་ནས་སྲིན་པོ་ཐམས་ཅད་ད་ཞེད་སོང་བ་རེད། སྐྲག་སོང་བ་རེད། བྱས་ནས་དེ་ནི་ཁོ་ཚོས་ཟ་ཡག་དེ་ཕར་བཞག་ད་ཁོ་ལ་སྐོར་ར་རྒྱག་ཡོད། ད་སྐོར་ར་རྒྱག་ཕྱག་འཚལ་དེ་འདྲ་བྱས་ཡིན་པ་རེད། གཡས་ནས་བསྐོར་ཏེ་གི་བསྟི་སྟང་དང་བཅས་པའི་གི་ཕྱག་བྱས་ནས། སྐྱེས་བུ་བདག་གིས་མ་ཉེས་བདེ་བར་བཞུགས། སྐྱེས་བུ་སོ། བདག་གིས་མ་ཉེས། ང་ཚོས་གནོད་པ་བྱས་ཏེ་ཞེད་སྣང་བྱེད་རྒྱུ་མ་རེད། ཁྱོད་སེམས་ལྷོད་ལྷོད་བྱས་བཞུགས་རོགས་གྱིས། བདེ་བར་བཞུགས། ག་རེ་ཟེར་ན་ཁྱོད་ཀྱི་མགུལ་དུ་བཏགས་པའི་ཚིལ་བུ་དེ་ཁྱེད་རང་སྐེ་ལ་བཏགས་བསྡད་པའི་ཆོས་གོས། དགེ་སློང་གི་ཆོས་གོས་ཚིལ་བུ་དུམ་བུ་དེ། དྲང་སྲོང་ཆེན་པོ་རྒྱལ་མཚན་ན་བཟའ་ལ་དྲང་སྲོང་ཆེན་པོ་རྟོགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་དེ་གནང་བཞག་པའི་གི་ན་བཟའ་དེ་རེད་འདུག་ན་བཟའ་ལ། དེ་ལ་བདག་ཅག་མཆོད་ཅིང་ཕྱག་འཚལ། དེ་ལ་ང་ཚོས་ཀྱི་ཕྱག་འཚལ་གི་རེད། མཆོད་པ་ཕུལ་གི་རེད། ཁྱེད་རང་སྐེ་ལ་དེ་བཏགས་བཞག་ཁྱེད་རང་མི་དཀྱུས་མ་རེད་མི་འདུག་ཞེས་པ་ལྟར། ཟེར་ནས་དེ་རྣམས་ཀྱིས་བཅིང་བ་ལས་བཀྲོལ་ཏེ་བཏང་བས། རྒྱལ་བུ་དགྲ་རྒྱལ་འཁོར་དང་བཅས་པ་ངོ་མཚར་དུ་གྱུར་ཏེ། ད་བཏང་ནས་ཁོ་མར་གྲོང་ལ་མར་སླེབས་སོང་རེད། གྲོང་ལ་རྒྱལ་པོ་ཧ་ལས་སོང་། ཁྱོད་ག་རེ་བྱས་ཡོང་ཡིན། ང་ཚོ་ཁྱོད་ཐག་པ་བསྡམས། འབྲས་དང་སྲིན་བུ་ཟ་ཡ་ཅིག་ཁ་ལག་སྤྲད་ཤེས་ག་རེ་བྱས་རེད་ཟེར་དུས་སྒང་ལ། འོ་ད་ངའི་སྐེ་ལ་དེ་ནི་དགེ་སློང་གི་དེ་ནི་ན་བཟའ་ཅིག་སྐེ་ལ་བཏགས། ངའི་སྐྲ་དང་ཁ་སྤུ་དེ་ག་བཞར་འདུག་སེ་བསྡད་ཡིན་པས། དེ་ནི་ཁོང་ཚོ་དཔེ་ང་ལ་མཆོད་པ་བྱས་སོང་ཟེར་དུས་སྒང་ལ། ད་རྒྱལ་པོ་དང་བློན་པོ་མི་མང་ཐམས་ཅད་ཧ་ལས་སོང་བ་དང་ངོ་མཚར་དུ་གྱུར་ཏེ། ངའི་ཡུལ་ན་གནས་པའི་གི་རབ་ཏུ་བྱུང་བའམ་ཚུལ་ཁྲིམས་ཉམས་པའམ་ཐ་ན་ཚུལ་ཁྲིམས་མེད་པའི་ཆོས་གོས་ངུར་སྨྲིག་བཏགས་ཏེ་དེ་ནི་སྐྱབས་སུ་སོང་བ་ལ་གནོད་ཅིང་། ངུར་སྨྲིག་བཏགས་ཏེ་སྐྱབས་སུ་སོང་བ་ལ་གནོད་ཅིང་འཚེ་བ་བྱས་ན་ཐམས་ཅད་བསད་པར་བྱའོ། ད་རྒྱལ་པོས་ཁྲིམས་བཅད་པ་ཡིན་པ་ད། ཚུལ་ཁྲིམས་དང་ལྡན་པ་དགེ་སློང་ཡིན་ན་ལྟ་ཅི་སྨོས། གུས་ཞབས་བྱེད་དགོས་རེད། མཆོད་པར་བྱེད་དགོས་རེད། དེ་ཙམ་མ་ཟད་ཅིག་གྲྭ་ཆས་གོན་བསྡད་མཁན་སུ་ཡིན་ན་ཡང་དེ་ནི་ཐམས་ཅད་མཆོད་པར་བྱེད་དགོས་རེད། གནོད་པ་བྱེད་ཆོག་གི་མ་རེད་ཟེར་ནས་རྒྱལ་པོས་ཀྱིས་ད་དེ་ཚོའི་ཁྲིམས་བཟོས་པ་ཡིན་པ་རེད། འོ་ད་དེ་འདྲའི་ཚུལ་ཁྲིམས་ཀྱི་ཕན་ཡོན་དེ་རེད། ཞེས་ཁྲིམས་བཅད་པ་ལྟ་བུའོ་གསུངས། ད་དེ་རེད་ཤག་དེ་ནས་ད། དྲུག་པ་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་བ། ད་ཚུལ་ཁྲིམས་ཡག་པོ་སྲུང་ན་ཏིང་ངེ་འཛིན་སྐྱེ་དགོས་པ་རེད་ད། འོ་དེ་འདི་ག་ལ་ཚུལ་ཁྲིམས་ལ་བརྟེན་ནས་ད། ཚུལ་ཁྲིམས་ལ་བརྟེན་ནས་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་ཞིང་། དེ་ལས་དེ་ནས་ཟག་པ་མེད་པའི་ཤེས་རབ་སྐྱེ་བས་ཡིན་ཏེ་ཟེར་བ། ཚུལ་ཁྲིམས་ཀྱི་གཞི་ལ་བརྟེན་ནས། སྡིག་པ་སྤང་དགེ་བ་སྒྲུབ། དེ་འདྲའི་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བསྡད་པ་དེ་ལ་བརྟེན་ནས། དེ་ནི་སེམས་རང་བཞིན་གྱིས་ལྷོད་ལྷོད་ཆགས་འགྲོ་གི་རེད། སེམས་ཉོན་མོངས་པའི་ཕྱོགས་སུ་འགྲོ་གི་ཡོད་མ་རེད། དེ་ཡིན་དུས་གང་ལ་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་གི་རེད་གསུངས། ཏིང་ངེ་འཛིན་རྒྱུད་ལ་སྐྱེ་ཞིང་། འོ་དེ་ལས་ཟག་པ་མེད། ད་ཏིང་ངེ་འཛིན་ཡག་པོ་ཞིག་རྒྱུད་ལ་སྐྱེས་སོང་ན་ཟག་པ་མེད་པའི་ཤེས་རབ་སྐྱེ་གི་རེད། ཉོན་མོངས་མེད་པའི་ཤེས་རབ། འོ། དེ་ལས་ཟག་པ་མེད་པའི་ཤེས་རབ་སྐྱེ་བ་ཡིན་ཏེ། གཙུག་ཏོར་ཆེན་པོའི་མདོ་ལས། ཚུལ་ཁྲིམས་ཀྱི་རྒྱུས་ནི་ཏིང་ངེ་འཛིན་འབྱུང་ལ། ཚུལ་ཁྲིམས་ཡག་པོ་སྲུང་བསྡད་པ། དེའི་རྒྱུ་ལ་བརྟེན་ནས་རང་གི་རྒྱུད་ལ་ཏིང་ངེ་འཛིན་སྐྱེ་ཐུབ་པ། ཏིང་ངེ་འཛིན་འབྱུང་ལ། ཏིང་ངེ་འཛིན་ལས་ཤེས་རབ་འབྱུང་། ཏིང་ངེ་འཛིན་ཐོབ་པ་དེ་ལ་བརྟེན་ནས་ཤེས་རབ་འབྱུང་བ་རེད། དེ་ནི་ཟག་པ་མེད་པའི་བསླབ་པ་གསུམ་ཞེས། དེ་ནི་དེ་འདྲའི་ཕྱིར་ཏིང་ངེ་འཛིན་དེ་ནི་ཤེས་རབ་འབྱུང་ན། དེ་ནི་ཟག་པ་མེད་པའི་གི་དེ་ནི་བསླབ་པ་གསུམ་ཟེར་བ་རེད། ཉོན་མོངས་མེད་པ། ཟག་པ་ཟེར་ན་ཉོན་མོངས་གསུང་བ་རེད། ཟག་པ། ང་ཚོ་ཟག་བཅས་ཟེར་ན་ཉོན་མོངས་དང་བཅས་པ། ང་ཚོ་ད་ལྟ་ལུས་འདི་ལ་ཟག་བཅས་སྡུག་བདེན་གྱི་ཕུང་པོ་ཟེར་བ། ང་ཚོ་ཕུང་པོ་ལྔ་དེ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་དེ་ཉོན་མོངས་དང་བཅས་པ་རེད། ཉོན་མོངས་དང་བཅས་པ་ཡིན་དུས་སྡུག་བསྔལ་ཡོང་གི་འདུག་བ། དེ་རེད། འོ། ཡིན་ཙང་ཟག་བཅས་སྡུག་བདེན་གྱི་ཕུང་པོ་ཟེར་དེ་རེད། ད་ཏིང་ངེ་འཛིན་ཕུང་པོ་དེ་ཡོད་དེ་ད་འདི་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ལ་བརྟེན་ནས་ཏིང་ངེ་འཛིན་ཡང་དག་པ་ཞིག་སྐྱེ། ཏིང་ངེ་འཛིན་ཡང་དག་པ་ལ་སྐྱེས་སོང་ན་ཤེས་རབ། ཟག་པ་མེད་པའི་ཤེས་རབ་སྐྱེ། ཟག་པ་མེད་པའི་ཤེས་རབ་དེ་ལ་བརྟེན་ནས་ཉོན་མོངས་ཐམས་ཅད་མེད་པ་ཆགས་ཀྱི་རེད་གསུངས། དེ་ཡིན་དུས་གང་ལ་དེ་ནི་ཟག་པ་མེད་པའི་དེ་ནི་བསླབ་པ་གསུམ་ཞེས་བྱའོ། འོ་ཞེས་པ་དང་། ད་དེ། ཞེས་པ་དང་། བསོད་ནམས་ཐམས་ཅད་སྡུད་པའི་གི་ཏིང་ངེ་འཛིན་གྱི་མདོ་ལས། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་ཏིང་ངེ་འཛིན་ཡོད་དོ། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་ཏིང་ངེ་འཛིན་ཡོད་དོ། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་ཤེས་རབ་ཡོད་དོ། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་རྣམ་པར། དང་པོ། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་ཏིང་ངེ་འཛིན་ཡོད་བྱས། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་ཤེས་རབ་ཡོད་བྱས། ཡོད་དོ། ཚུལ་ཁྲིམས་བྱས། ཏིང་ངེ་འཛིན་བྱས། ཤེས་རབ་བྱས། བསླབ་པ་གསུམ་བྱས། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་རྣམ་པར་གྲོལ་བ་ཡོད་དོ། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་ཀུན་ཏུ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཡོད་པ་དེ་ལ་རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བ་ཡོད་དོ། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་རྣམ་པར་གྲོལ་བའི་ཡེ་ཤེས་མཐོང་བ་ཡོད་དོ། ད་དུ་ཟག་མེད་ཀྱི་ཕུང་པོ་ལྔ་ཟེར་དེ་རེད། ད་ཚུལ་ཁྲིམས་དེ་གཞིར་བཞག་པ་རེད། ཚུལ་ཁྲིམས་ཀྱི་ད་ཚུལ་ཁྲིམས་དེ་ཟེར་གི་རེད། ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན་གྱི་ཕུང་པོ། ཤེས་རབ་ཀྱི་ཕུང་པོ། རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བ་ཡེ་ཤེས་མཐོང་བའི་ཕུང་པོ། ཕུང་པོ་ལྔ། ད་ལྟ་ང་ཚོ་ཟག་བཅས་ཀྱི་ཕུང་པོ་ལྔ་ད་ལྟ་ཞུས་པ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཏེ། ཟག་བཅས་ཀྱི་སྡུག་བདེན་གྱི་ཕུང་པོ་ལྔ་ཟེར། ད་ལྟ་ཟག་མེད་ཀྱི་ཕུང་པོ་ལྔ་ཟེར་དེ་རེད། ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན་གྱི་ཕུང་པོ། ཤེས་རབ་ཀྱི་ཕུང་པོ། རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བ་ཡེ་ཤེས་མཐོང་བའི་ཕུང་པོ། འོ་ད་དེ་རྩ་བ་ཚུལ་ཁྲིམས་ལ་བརྟེན་ནས་ཡོང་གི་རེད། ཚུལ་ཁྲིམས་ལ་བརྟེན་ནས་དེ་ནི་ཏིང་ངེ་འཛིན་བྱུང་བ། ཚུལ་ཁྲིམས་ལ་བརྟེན་ནས་དེ་ནི་ ཤེས་རབ། ཚུལ་ཁྲིམས་ལ་བརྟེན་ནས་རྣམ་པར་གྲོལ་བ། ཚུལ་ཁྲིམས་ལ་བརྟེན་ནས་རྣམ་པར་གྲོལ་བ། དེ་ཡེ་ཤེས་མཐོང་བ་ད་དེ་རེད། གང་ལ་ཚུལ་ཁྲིམས་ཡོད་པ་དེ་ལ་རྣམ་པར་གྲོལ་བའི་ཡེ་ཤེས་མཐོང་བ་ཡོད་དོ་གསུངས་འདུག་བ། ཚུལ་ཁྲིམས་ཟེར་མཁན་རྩ་ཆེན་པོ་ཞེ་པོ། ད་དེ་ང་ཚོ་ཅིག་མཐོང་ཆུང་བྱེད་རྒྱུ་མ་རེད། སྐབས་རེ་སྐབས་རེ་ང་ཚོ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་མཁས་པ་ཚོས་ད་ཨོ་ཚུལ་ཁྲིམས་ཐེག་དམན་རེད། ཁྱོད་ཚོ་ཕར་བཞག་ཤོག་ང་ཚོ་ཐེག་ཆེན་གསང་སྔགས་ཉམས་ལེན་བྱེད་མཁན་ལ་ཚུལ་ཁྲིམས་དགོས་ཡ་ཡོད་མ་རེད། དེ་འདྲ་བཤད་མཁན་ཡོད་རེད། ད་དེ་དཔེ་ནོར་འདུག་ཨ། དཔེ་ནོར་འཁྲུལ་རེད། འོ་ཚུལ་ཁྲིམས་དེ་ཆོས་ཐམས་ཅད་ཀྱི་གཞི་མ། རྩ་བ། འོ་དེ་ཆགས་བསྡད་འདུག་ཨ། དེ་ཆགས་ད་ད་ང་ཚོ་འཇིག་རྟེན་གསུམ་མགོན་གྱིས་གསུངས་འདུག་ཨ། དེ་ཕྱག་ཆེན་ཚུལ་ཁྲིམས་གནད་གཅིག་ཁྱད་པར་ཆོས་ཟེར་ད་ཚུལ་ཁྲིམས་ཟེར་དེ་རེད་ད། ཚུལ་ཁྲིམས་ལ་བརྟེན་ནས་དེ་ནི་ཡོན་ཏན་ཐམས་ཅད་འབྱུང་གི་ཡོད་ཙང་ཕྱག་ཆེན་ཚུལ་ཁྲིམས་གནད་གཅིག་ཟེར་དེ་གནད་འགག་དེ་འདུག་ཆགས་བསྡད་པ་རེད། འོ་ད་མཐོང་ཆུང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་མཁྱེན་གི། འོ་དེ། རྩ་ཆེན་པོ་ད་ཚོགས་སེ་གནང་མཛད་པ་རེད་ད་དེ་ནི། ད་དེ་ནས་བདུན་པ་ཤི་ནས་ངན་འགྲོར་མི་ལྟུང་བ། ཚུལ་ཁྲིམས་ཡག་པོ་སྲུང་བསྡད་མཁན་གང་ཟག་དེ་ད་ཤི་ན་ངན་འགྲོར་འགྲོ་གི་མ་རེད་གསུངས། ཞེས་གསུངས་པའོ། ཚུལ་ཁྲིམས་དང་ལྡན་པ་དེ་ཤི་ནས་ངན་འགྲོར་མི་ལྟུང་ཞིང་མཐོ་རིས་ལྷ་དང་མིའི་སྐྱེ་གནས་ཁྱད་པར་ཅན་ཐོབ་པར་འགྱུར་ཏེ། ད་ད་ག་རེད། ང་ཚོ་མཚམས་རེ་ཤི་བོ་དེ་འདྲའི་གྲོངས་འགྲོ་དུས་སྒང་ལ་མོ་བརྒྱབ་ནས་ད་མི་ལུས་ཐོབ་ཡ་ལ་ག་རེ་དགོས་ས་རེད་ཟེར་གི་འདུག་ཨ། དེ་འདྲའི་བཤད་གི་འདུག་ཨ། འོ་ལ་མི་ལུས་ཐོབ་ཡ་ལ་ཚུལ་ཁྲིམས་སྲུང་དགོས་རེད་གསུངས་པ་དེ། ལྷ་དང་མི་ཐ་ན་ལྷ་དང་མིའི་སྐྱེ་གནས་ཐོབ་པར་བྱེད་པ་ལ་ཡང་ཚུལ་ཁྲིམས་སྲུང་དགོས་རེད། འོ་དེ་ནི་འཁོར་བ་ལས་གྲོལ་བའི་ཐབས་ད་ཞིག་གོང་དུ་སོང་བ་ནང་བཞིན་ཏིང་ངེ་འཛིན་དང་ཤེས་རབ་བསྐྱེད་པ་ལ་ཚུལ་ཁྲིམས་སྲུང་དགོས་རེད། འོ་ད་དེ་ཚུལ་ཁྲིམས་དེ་དཔེ་ཕན་ཆེན་པོ་གསུངས་པ་རེད། ཚུལ་ཁྲིམས་ལ་བརྟེན་ནས་དེ་ནི་ད་དེ་རེད་ད་ངོས་ལ་ད་ཚུལ་ཁྲིམས་དང་ལྡན་པ་དེ་ཤི་ནས་ངན་འགྲོར་མི་ལྟུང་ཞིང་མཐོ་རིས་ལྷ་དང་མིའི་སྐྱེ་གནས་ཁྱད་པར་དུ་ཐོབ་པར་འགྱུར་ཏེ། ཡུམ་སྡུད་པ་ལས། ཁྲིམས་ཀྱིས་དུད་འགྲོ་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་དེ་ཡི་བདེ་བ་རྟག་ཏུ་རྙེད་གསུངས་སོང་ང་། ཚུལ་ཁྲིམས་ཡག་པོ་བསྲུངས་ན་ཁྲིམས་ཀྱིས་ཟེར། ཚུལ་ཁྲིམས་ཡག་པོ་བསྲུངས་པ་དེས་དེ་ནི་དུད་འགྲོ་དུད་ཞིང་དུར་འགྲོ་རོ་སོ་དུད་ད་སེམས་ཀྱི་དུད་དང་དུད་རེད། ཁོ་དུད་དུ་འགྲོ་བ་ཅེས་སེམས་ཅན་ཐམས་ཅད་མགོ་མ་དུད་ཅེས་འགྲོ་འདུག་བ། དུད་འགྲོ་དེ་རེད། དུད་འགྲོ། དུད་འགྲོ་འགྲོ་བ་དུ་མའི་ངོ་བོ་དང་དུད་འགྲོ་གི་རིགས་ད་འདྲ་མ་འདྲ་འདུག་བ། རྒྱ་མཚོ་ནང་གི་དུད་འགྲོ་རིགས། ཡང་ཁ་འཐོར་བའི་གི་དུད་འགྲོའི་རིགས་འདྲ་མ་འདྲ་མང་པོ་ཡོད་རེད། འོ་ད་དུད་འགྲོ་འགྲོ་བ་དུ་མའི་ངོ་བོ་དང་། ད་ག་ནང་བཞིན་མི་ཁོམ་བརྒྱད་སྤོང་། དམྱལ་བ། ཡི་དྭགས། ཡུལ་མཐའ་འཁོབ་ལ་སོགས་པ་དེ་འདྲ་གི་མི་ཁོམ་བརྒྱད་སྤོང་། དེ་ཡི་ཚུལ་ཁྲིམས་སྲུང་བ་དེ་གིས། དེ་ཡི་བདེ་བ་རྟག་ཏུ་རྙེད། ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཕུན་སུམ་ཚོགས་པ་ཅིག་ད་ཐོབ་ཐུབ་ཡ་དེ། དེ་ཚུལ་ཁྲིམས་སྲུང་བ་དེ་ནས་བྱུང་བ་རེད། སྲུང་བ་ད། འདི་དམིགས་བསལ་ཕར་གསུངས། དེ་བཞིན་གོང་དུ་ཆ་ཚང་གསུངས་ཚར་རེད། ཡིན་ན་འདི་དམིགས་བསལ་གསུང་ཡ་དེ་ག་ཟེར་ན་ང་ཚོའི་སེམས་ལ་འགུལ་སྐྱོད་ཐེབས་ཡ་ཆེད་དུ་གསུང་དགོས་པ་རེད། སེམས་ལ་འགུལ་སྐྱོད་ཐེབས་དགོས་འདུག་ཨ། མི་ལུས་ཐོབ་ཡ་དེ་ཚུལ་ཁྲིམས་སྲུང་དགོས་ས་རེད་ད། བསམ་ཅིག་སེམས་ཅིག་གསལ་པོ་ཆགས་ཡག་ཆེད་དུ། དེ་ག་ལ་རྟག་ཏུ་རྙེད་ཅེས་པ་དང་ཆེད་དུ་བརྗོད་པའི་ཚོམས་ལས། ལུས་ལ་ཡོངས་སུ་གདུང་མེད་པ། ཚུལ་ཁྲིམས་ཀྱིས་ནི་བདེ་འགྲོ་ཐོབ་འདུག་བ། ལུས་ལ་གདུང་བ་མེད་པ། ལུས་ལ་ན་ཚ་མེད་པ། དེ་ཚོ་ཚང་མ་ཚུལ་ཁྲིམས་ཡག་པོ་ཅིག་སྲུང་བ་ལ་བརྟེན་ནས་བྱུང་བ་རེད། ཚུལ་ཁྲིམས་ཀྱིས་ནི་བདེ་འགྲོ། བདེ་བ་ཐོབ། མཚན་མོ་བདེ་བ་ཉལ་བ་དང་། ཚུལ་ཁྲིམས་ཡག་པོ་སྲུང་བསྡད་མཁན་དགེ་སློང་དེ་ཚོ་མཚན་མོ་ཉལ་དུས་ཡང་ཅིག་སེམས་ལྷོད་ཤིག་ཤིག་ཅིག་ཉལ་དགོས་པ་རེད། ཉལ་བ་དང་། སད་པ་ན་ཡང་བདེ་བར་འགྱུར། གཉིད་སད་འོང་དུས་གང་ལ་དེ་ནི་རང་བཞིན་གྱིས་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། ཚུལ་ཁྲིམས་སྲུང་བ་དེ་གིས་བློ་བདེ་སིང་ངེ་ཅིག་ལ། འོ་ད་དེ་ཡིན་སྐོར་གསུངས་པ་ད། སད་པ་ན་ཡང་བདེ་བར་འགྱུར། འདི་དང་ཕ་རོལ་ཐམས་ཅད་དུ། རྟག་ཏུ་བདེ་བ་ཐོབ་པར་འགྱུར། ཚེ་འདི་དང་སྐྱེ་བ་ཕྱི་མ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་རྩ་བ་ཚུལ་ཁྲིམས་ལ་བརྟེན་ནས་བྱུང་བ་རེད། ཡིན་ད་ཚུལ་ཁྲིམས་དེ་ཡག་པོ་སྲུང་དགོས་རེད། གསུངས་པ་རེད། དངོས་གནས་དེ་ད་ང་ཚོ་གྲྭ་ཆུང་ཚང་མ་འདུག་སེ་ཐུགས་ལ་བཞག་དགོས་འདུག་ཨ། དེ་ཚོ་ད་ཚུལ་ཁྲིམས་ཡག་པོ་དེ་སྲུང་དགོས་ཀྱི་འདུག་བསམ་པའི་དེ་སེམས་ལ་བཞག་དེ་དཔེ་གལ་ཆེན་པོ་འདུག་ཨ། ངས་ད་གིན་ཞུས་སོང་ཨ། ཅིག་དེ་ཆོས་ཕྱོགས་ཀྱི་སྐད་ཆ་གང་ཡང་མ་རེད། ཅིག་གིས་ང་ཚོ་བདེ་བ་འདོད་པའི་ཆ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་འདུག་སྡུག་བསྔལ་མི་འདོད་པའི་ཆ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཆོས་དེ་ཅིག་དེ་འདྲའི་གི་ཅིག་ང་ཚོ་གི་ཅིག་ཆོས་ལུགས་ཅིག་གི་སྐད་ཆ་ཐོག་ནས་མ་རེད། ཡིན་ཙང་ང་ཚོ་དེང་སང་བླ་མ་ཚོ་གིས་ག་ས་ག་ལ་ཆོས་ཀྱི་ངོ་སྤྲོད་བྱེད་ཟེར་གྱི་འདུག་ཨ། དེ་དགེ་སྡིག་སྤང་བླང་དེ་བཤད་དགོས་འདུག་ཨ། ཆོས་ལུགས་ཅིག་གི་ཐོག་ནས་ངོ་སྤྲོད་བྱེད་ཡ་མི་འདུག་བཤད་པའི་ཆོས་དེ། ཚོ་ག་ས་ག་ལ་ཅིག་ད་ཆོས་ཀྱི་ངོ་སྤྲོད་གནང་བ་ལ་སོགས་ཅིག་དེ་ནི་འདི་ནང་པ་སངས་རྒྱས་པའི་ཆོས་རེད། དེ་ནི་འདི་སངས་རྒྱས་ཀྱི་ཆོས་ལ་དེ་ནི་འདི་རེད་འདི་རེད་འདི་རེད་འདི་ཡོད་རེད། དཔེར་ན་སྐྱེ་བ་སྔ་ཕྱི་དེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འདོད་ཚུལ་ཡིན་པ་བཟོ་འདྲ་ཅིག་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འདོད་ཚུལ་ཡིན་པ་བཟོ་འདྲ་ཅིག་རེད་བ། སྡིག་པ་སྤང་དགེ་བ་སྒྲུབ་ཟེར་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འདོད་ཚུལ་ཡིན་པ་བཟོ་འདྲ་ཅིག་བཤད་ཀྱི་འདུག་བ། ད་དེ་ཆོས་མ་ཤེས་པའི་སྐྱོན་རེད་འདུག་བ། ཆོས་ཤེས་ན། ཆོས་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་ན་ཟེར་ད། ད་ངས་ད་ལྟ་ཡང་སེ་ཞུས་པ་རེད། དེ་ཁྱེད་ཚོ་ཤུགས་རྒྱག་དགོས་རེད། རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་ཀྱི་ཡོད་རེད། བདེ་བའི་རྒྱུ་དགེ་བ་རེད། རང་བཞིན་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་རེད། དེའི་གི་འགྲོ་ལུགས་འགྲོ་སྟངས་དེ་གསུང་ཡག་དེ་གལ་ཆེན་པོ་འདུག་ག་སྐྱེ་བ་སྔ་ཕྱི་ཟེར་མཁན་ཤེས་མ་ཤེས་ཅིག་རེད་མ་གཏོགས་ཅིག་ཁས་ལེན་ཡོད་མེད་སྐད་ཆ་གང་ཡང་མ་རེད། ཁས་ལེན་ཡོད་ན་སྐྱེ་བ་སྔ་ཕྱི་ཡོད་པ། ཁས་ལེན་མེད་ན་སྐྱེ་བ་སྔ་ཕྱི་མེད་པ། དེ་འདྲ་རེད་མི་འདུག་ག་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཀྱི་འགྲོ་སྟངས་དེ་ཤེས་མ་ཤེས་ཅིག་རེད་མ་གཏོགས་ཅིག་གི་ཡིན་མིན་སྐད་ཆ་རེད་མི་འདུག་ག་འོ་དོ། ཆོས་དེ་ད་ཟེར་ད་དཔེ་ཟབ་རུ་ཟབ་རུ་ཡག་རུ་ཡག་རུ་ཡག་འགྲོ་གི་འདུག་བ། ཡིན་ཙང་ང་ཚོ་དཔེ་གཞུང་ལུགས་རྒྱ་ཆེན་པོ་དེ་ཚོ་ད་འདི་ཚོ་ཅིག་ལྟ་ད། ག་འདྲ་གི་རྩ་ཆེན་པོ་འདུག་དངོས་གནས་དྲང་གནས་སུ་དེ་དང་། དེ་ནི་ཆོས་བྱེད་དུས་གང་ལ་དགའ་བཞིན་དུ་སྤྲོ་བཞིན་དུ་ད་བྱས་ཆོག་ཡག་གི་ད་གོ་སྐབས་ཅིག་རག་གི་ཡོད་རེད། སྐལ་བ་བཟང་པོ་རེད་འདུག་བསམ་པ་ཅིག་གིས། ད་ངས་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ཉམས་ལེན་ཡག་པོ་བྱེད་དགོས་ཀྱི་འདུག་བསམ་པའི་གི་སེམས་ལ་དེ་འདྲ་ཅིག་ང་ཚོ་རྒྱུད་ལ་ཅིག་སྐྱེ་དགོས་ཀྱི་འདུག་ཨ། འོ་དེ་འདྲས། དེ་དཔེ་རྩ་ཆེན་པོ་རེད་ཤག་དངོས་གནས། ད་ག་བ་ཆེ་སོ་ད། འོ་དེ་ཆེ་སོ། དེ་དང་ཕ་རོལ་ཐམས་ཅད་དུ། རྟག་ཏུ་བདེ་བ་ཐོབ་པར་འགྱུར། ཞེས་གསུངས་པས་དེ་ནི་བསྙེན་པར་རྫོགས་པའི་ད་དགེ་སློང་གི་སྡོམ་པ་ལ་སོགས་པ་འདུག་བ། བསྙེན་རྫོགས་ཀྱི་དགེ་སློང་གི་སྡོམ་པ། དེ་ནི་ད་ལྟ་དགེ་ཚུལ་གྱི་སྡོམ་པ། དེ་དགེ་བསྙེན་གྱི་སྡོམ་པ་ད་ལྟ་ཡོད་རེད་ད། ལ་སོགས་པ་དང་དགེ་སློང་སྡོམ་པ་ལ་སོགས་པ་བསྲུང་བའི་གི་ཕན་ཡོན་ནི་བསོད་ནམས་ཀྱི་ཕུང་པོ་ནི་ལྟ་སྨོས་ཀྱང་ཅི་དགོས་ཏེ། ད་བསོད་ནམས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་གསུངས་པ་ད་རེད་བ། དགེ་བ་བྱས་ན་དགེ་བའི་བསོད་ནམས་རང་བཞིན་ཁོ་རྒྱུ་འབྲས་རྟེན་འབྲེལ་རེད། ཅེས་སངས་རྒྱས་ཀྱིས་དམིགས་བསལ་བཟོས་བཞག་ག་མ་རེད། དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་ཡོང་ག་རེད། དཔེར་ན་ང་ཚོ་ད་ལྟ་མ་རྒན་འབྲུ་གཅིག་མ་རྒན་འབྲུ་གཅིག་ས་ལ་བཏབ་ད་དེ་སྡོང་པོ་ག་ཚོད་སྐྱེ་གི་འདུག་མ་རྒན་སྡོང་པོ་གཅིག་ལ་དེ་ཡག་པོ་ཞིག་བཏབ་ན་དེ་རྡོག་རྡོག་དེ་གཉིས་གསུམ་དེ་ཆེ་བ་གསུམ་དེ་སྐྱེ་གི་འདུག་བ། ཆུང་བ་དེ་གཉིས་ཙམ་ཡིན་ག་རེད། གཅིག་ནི་ཡིན་ག་རེད། ད་དེ་རྡོག་རྡོག་གཅིག་ལ་འབྲས་བུ་ག་ཚོད་འདུག་ཁོ་རྒྱུ་འབྲས་རྟེན་འབྲེལ་ཅིག་རེད། དེ་ནང་བཞིན་ཟེར་རེད་ད། བསྲུང་བའི་ཕན་ཡོན་ནི་བསོད་ནམས་ཀྱི་ཕུང་པོ་ནི་ལྟ་སྨོས་ཀྱང་ཅི་དགོས་ཏེ། མདོ་མཛངས་བླུན་ལས། སངས་རྒྱས་གཟི་བརྗིད་ཡོན་ཏན་གྱིས་བསྟན་པ་ལ། བྲམ་ཟེ་ཁྱེའུ་གཉིས་ཀྱིས་བསྙེན་གནས་བླངས་ཏེ་ཟེར་བ། བྲམ་ཟེ་ཁྱེའུ་གཉིས་ཀྱིས་བསྙེན་གནས་བླངས་ཏེ། གཅིག་གིས་ལེགས་པར་བསྲུངས་ཤིང་། ད་དེ་རེད་བ། སངས་རྒྱས་གཟི་བརྗིད་ཡིན་པ་ལ་བྲམ་ཟེ་ཁྱེའུ་གཉིས་ཀྱིས་བསྙེན་གནས་བླངས་ཏེ། དེ་ནས་གཅིག་གིས་ལེགས་པར་བསྲུངས་ཤིང་གཅིག་གིས་ཕྱི་དྲོ་ཁ་ཟས་ཤོར་ནས་ཟེར་བ། བསྙེན་གནས་ཀྱི་སྡོམ་པ་བརྒྱད་ཡོད་པ། བརྒྱད་དེ་དེ་ནི་གཅིག་གི་ཆ་ཚང་མ་བསྲུངས་ཡིན་པ་རེད། ཉིན་ཞག་དྲུག་ཅིག་ལ་ཆ་ཚང་མ་བསྲུངས་ཡིན་པ་རེད། གཅིག་གི་ཕྱི་དྲོ་ཁ་ཟས་ཤོར་སོང་། ཁོ་གྲོད་ཁོག་ལྟོགས་སོང་ཡོད་ད། ཁ་ཟས་ཤོར་ཀྱང་གཞན་རྣམས་བསྲུངས་པས་ཟེར་བ། མི་དང་ཀླུའི་རྒྱལ་པོར་སྐྱེས་ཤིང་ཟེར་བ། ཆ་ཚང་བསྲུངས་དེ་ངས་བསྲུངས་དེ་ངས་དེ་མིའི་རྒྱལ་པོར་སྐྱེས་སོང་བ་རེད། ད་ཕྱི་དྲོ་ཁ་ཟས་ཤོར་དེ་ངས་དེ་ཀླུའི་རྒྱལ་པོར་སྐྱེས་སོང་བ་རེད། ཀླུའི་རྒྱལ་པོར་སྐྱེས་ཤིང་མཐར་རྣམ་པར་གྲོལ་བའི་འབྲས་བུ་ཐོབ་པ་དང་། དེ་གཉིས་ཀ་ཁོ་གཉིས་གཅིག་གི་ངོ་འཕྲོད། ངོ་འཕྲོད་ནས་དེ་ནས་ཅེ་ད་ཀླུ་སྐྱེ་མཁན་དེ་གི་སྡིག་པ་བཤགས། སླར་ཡང་དགེ་བ་དེ་ག་བསྲུངས། མིའི་རྒྱལ་པོ་དེ་ཡང་དུ་བསྲུངས། དགེ་བ་བསྒྲུབས་ནས་མཐར་ཐུག་སངས་རྒྱས་པ་རེད་དོ། འབྲས་བུ་ཐོབ་པ་དང་། རྣམ་པར་གྲོལ་བའི་འབྲས་བུ་ཐོབ་པ་དང་། འདུལ་བ་ལུང་རྣམ་འབྱེད་ལས། ལུང་རྣམ་འབྱེད་ལས་རི་བྲག་བྲམ་ཟེ་སྤྲང་པོ་གཅིག་གིས་དེ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་ལ་ཡན་ལག་བརྒྱད་པ་དང་ལྡན་པའི་གསོ་སྦྱོང་བླངས་ཏེ། ཕྱི་དྲོ་ཁ་ཟས་ཤོར་ཀྱང་གཞན་རྣམས་ལ་བསྲུངས་པས། དེ་ནི་རྒྱལ་ཆེན་རིགས་བཞིའི་ལྷར་སྐྱེས་པ་ལྟ་བུ། ཕྱི་དྲོ་ཁ་ཟས་དེ་སྤང་ཡ་ད་ཁག་པོ་ཟེར་ད། ཐམས་ཅད་ཤོར་འགྲོ་ག་ས་རེད། འོ་ད་གང་ལྟར་ཡང་དེ་ཁོང་གི་མིང་ཕྱི་དྲོ་ཁ་ཟས་ཤོར་སོང་ནས་ཡིན་ནམ་རྒྱལ་ཆེན་རིགས་བཞིའི་ལྷ་ལ་སྐྱེས་འདུག་བ། དེ་ཚང་མ་སོང་ན་30 རྩ་གསུམ་ལྷ་ལ་སྐྱེ་དགོས་ས་རེད། འོ་དེ་འདྲ་ཡིན་དུས་ལྷར་སྐྱེས་པ་ལྟ་བུ་དེ་ལྟ་བུའི་ད་ཚུལ་ཁྲིམས་དེ་ཚུལ་ཁྲིམས་དེ་ཏག་ཏག་མ་ཉམས་ཤིང་རྣམ་པར་དག་པར་གྱུར་ན་རབ། འོ་ད་དེ་བ་རབ་མེ་ཏོག་པདྨ་ལ་རྫུས་ཏེ་སྐྱེ་བ་དང་། ད་དེ་ཕལ་ཆེར་ཡོང་གི་ཡོད་རེད། ད་ལྟ་མངོན་པ་འདི་ཡོང་གི་རེད། དེ་ལྟར་ཡིན། དེ་ངས་ད་ལྟ་འདི་མ་ཞུ་དགོས་མི་འདུག་ད་ཚུལ་ཁྲིམས་ཡག་པོ་སྲུང་དེ་ངས་དེ་སྲེད་ལེན་ཡོད་མ་རེད། འདོད་ཆགས་སྤངས་ཚར་རེད། ཤི་འགྲོ་དུས་སྒང་ལ་དེ་ནི་ཆགས་ཞེན་མེད་པ་བྱས་ནས་མེ་ཏོག་པདྨ་ལ་རྫུས་ཏེ་སྐྱེ་གི་རེད། ཁོ་སྲིད་པ་ལ་ཆགས་པ་མེད་པ་ཡིན་དུས་མེ་ཏོག་པདྨ་ཅིག་བདེ་བ་ཅན་གྱི་ཞིང་ལ་སོགས་པའི་སངས་རྒྱས་ཞིང་ཁམས་ལ་སྐྱེ་འགྲོ་གི་རེད་གསུངས་པ་རེད། རབ་མེ་ཏོག་པདྨ་ལ་རྫུས་ཏེ་སྐྱེ་བ་དང་། འབྲིང་ཚུར་ཤོག་གིས་བསྙེན་པར་རྫོགས་པ་དང་། འབྲིང་དུ་སྟོན་པ་རྫོགས་པ་སངས་རྒྱས་ཞལ་བཞུགས་པའི་སྐབས་དུ་དགེ་སློང་དག་ཚུར་ཤོག་ཟེར་དུས་གང་ལ་སང་དགེ་སློང་ཆགས་འགྲོ་འདུག་བ། དཔེར་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ། ཚུར་ཤོག་གིས་བསྙེན་པར་རྫོགས་པ་ཟེར་བ། འོ་དེ་འདྲའི་གི་སྔ་མ་སྡོམ་པ་སྲུང་བའི་གི་འབྲས་བུ་དེ་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད། སྔར་སྡོམ་པ་མ་བསྲུངས་ན་དེ་འབྲས་བུ་དེ་ཡོང་གི་མ་རེད་གསུངས་པ་རེད། རེད་བ། འབྲིང་ཚུར་ཤོག་གིས་བསྙེན་པར་རྫོགས་པ་དང་། ཐ་མ་སྐྱེ་གནས་ཐམས་ཅད་དུ་གསོལ་བ་དང་བཞི་ཡིས་དེ་ནི་བསྙེན་པར་རྫོགས་པའི་དགེ་སློང་དུ་གྱུར་ཏེ། མ་མཐའ་ལ་ཡང་དེ་ནི་ད་ལྟ་ང་ཚོ་གསོལ་བཞིའི་ལས་ཀྱིས་བསྙེན་པར་རྫོགས་པ་ཟེར་ཏེ་སྔ་མ་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་ཅིག་ཆ་ཚང་བ་ཅིག་ཡག་པོ་ཅིག་སྲུང་མ་ཐུབ་ནས་དེ་སྲུང་བའི་འབྲས་བུ་ལ་ད་ལྟ་མི་ལུས་རིན་པོ་ཆེ་ཐོབ། མི་ལུས་ཐོབ་པ་ཙམ་མ་ཟད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཐོབ་ཡག་ཚོ་ཚང་མ་སྔར་དགེ་ཚུལ་སློང་གི་སྡོམ་པ་ཞུས་པ་ལ་བརྟེན་ནས་དེའི་བག་ཆགས་ལ་བརྟེན་ནས་བྱུང་བ་རེད་གསུང་བ་རེད། དཔེ་བྱིན་རླབས་ཆེན་པོ་རེད་ཁྱོད། གསོལ་བཞིས་བསྙེན་པར་རྫོགས་པའི་དགེ་སློང་དུ་གྱུར་ཏེ། ས་དང་ལམ་ཐམས་ཅད་ཀྱིས་བགྲོད་ནས་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཏུ་སངས་རྒྱ་བ། ད་ནི་དེ་ཉམས་ལེན་བྱས་ནས། དེ་ནི་སྡིག་པ་དེ་སྦྱང་གི་སྦྱང་གི་སྦྱང་གི་དགེ་བ་སྒྲུབ་གི་སྒྲུབ་གི་བྱས་རང་གི་སེམས་ལ་ཡོད་པའི་ཉོན་མོངས་དེ་ཤུགས་ཆུང་རུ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 ་བཏང་ནས་ད་འདུག་བྱས་ནས་དེ་ནི་ཅེས་ལམ་ལྔ་ས་བཅུ་རིམ་པ་བཞིན་དུ་བགྲོད་ནས་སངས་རྒྱས་འགྲོ་གི་རེད་གསུངས། བྱང་ཆུབ་ཏུ་སངས་རྒྱ་བ་ཡིན་ཏེ། དཀོན་མཆོག་འབྱུང་གནས་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ལས། ཇི་ལྟར་ཤིང་རྒྱལ་ནས་འབྲུ་གཞོན་ནུ་འདི། དཔེ་ཇི་ལྟར་ན་ཤིང་ཐམས་ཅད་ཀྱི་རྒྱལ་པོ་ནའི་གྲོ་ཌ་ཟེར་རེད། ནའི་གྲོ་ཌ་ཤིང་གི་རྒྱལ་པོ་གཞོན་ནུ་ཆུང་ཆུང་འདི་གསུངས་པ་རེད། གཞོན་ནུ་འདིར་ས་གཞི་མཉམ་པར་བཙུགས་ཤིང་རབ་སྐྱེས་ནས། ཆུང་ཆུང་ཅིག་བཙུགས་འོང་དུས་དེ་ནི་ཤིང་གཅིག་རྒྱས་འོང་དུས་སྒང་ལ་ཤིང་དེ་ཆེན་པོ་ཆགས་འགྲོ་གི་རེད་གསུངས་པ་རེད། ས་གཞི་མཉམ་པར་བཙུགས་ཤིང་རབ་སྐྱེས་ནས། རབ་སྐྱེས་ནས་རབ་སྐྱེས་ནས་ནས་བ་དེ་ཡལ་ག་འབྱུང་ཞིང་མངོན་པར་རབ་བྱུང་དུ་དོ། དེ་ནི་ཤིང་གི་ཡལ་ག་ཆེན་པོ་ལོ་མ་དང་བཅས་པ་ལྟར་རྒྱ་ཆེན་པོ་ཆགས་ཀྱི་རེད། ཡལ་ག་འབྱུང་ཞིང་མངོན་པར་རབ་ཏུ་སྐྱེས། མེ་ཏོག་འབྲས་བུ་ཁྱད་པར་འཕགས་པ་སྨིན། དེ་ནི་ཤིང་དེ་ལ་དེ་ནི་མེ་ཏོག་མེ་ཏོག་ལ་དེ་ནི་འབྲས་བུ་ཁྱད་པར་འཕགས་པ་སྨིན་གྱི་རེད་གསུངས། དཔེ་དེ་བཞིན་དུ་ཚུལ་ཁྲིམས་ཕུང་པོ་སུ་གནས་པ། དགེ་ཚུལ་སློང་གི་སྡོམ་པ་ཞུས་ནས་ ཚུལ་ཁྲིམས་ཡག་པོ་སྲུང་བསྡད་མཁན་གང་ཟག་དེའི་རྒྱུད་ལ། ཚུལ་ཁྲིམས་ཕུང་པོར་སུ་གནས་པ། རྒྱལ་སྲས་དེ་ཡི་ཡོན་ཏན་རིམ་གྱིས་སྐྱེ། རྒྱལ་སྲས་བྱང་ཆུབ་སེམས་དཔའ་འདུལ་བ་འཛིན་པ་རྒྱལ་སྲས་དེ་དག་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཆགས་ནས་འདུག་བ། རྒྱལ་སྲས་དེ་ཡི་ཡོན་ཏན་རིམ་གྱིས་སྐྱེ་ཟེར་བ། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རིག་འགྱུར་ཟེར་བ་དང་། དེའི་གང་ཟག་དེ་དེ་ནི་དགེ་སློང་གི་སྡོམ་པ་ཡང་དག་པར་བསྲུངས་པ་ལ་བརྟེན་ནས་མཐར་ཐུག་སངས་རྒྱས་ཀྱི་དེ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་རེད་གསུངས་པ་དང་། ཐམས་ཅད་མཁྱེན་པའི་ཡེ་ཤེས་འདིར་རིག་ནས། འགྲོ་བ་སྡུག་བསྔལ་རྣམས་ལས་ཐར་བར་བྱེད། རིགས་དྲུག་གི་སེམས་ཅན་ཐམས་ཅད་དེ་ནི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཐར་བར་བྱེད་པའི་གི་དེ་ནི་སྐྱེས་བུ་ཆེན་པོ་ཆགས་ཀྱི་རེད་ཞེས་པ་དང་། དེ་ནི་ཆེད་དུ་བརྗོད་པ་ལས། དགེ་སློང་ཚུལ་ཁྲིམས་ལ་གནས་ཤིང་། དགེ་སློང་ཚུལ་ཁྲིམས་ལ་གནས་ཤིང་། དབང་པོ་རྣམས་ཀྱང་དམ་པར་བསྡམས། རང་གིས་ཇི་ལྟར་བསྲུང་བའི་ཚུལ་ཁྲིམས་ལ་གནས་ཤིང་། དེ་ནི་དབང་པོ་ཐམས་ཅད་བསྡམས། ཡུལ་གཟུགས་ལ་སོགས་པ་ལ་གཞན་དབང་དུ་མ་སོང་། དབང་པོ་རྣམས་ཀྱང་དམ་པར་བསྡམས། ཟས་ཀྱི་ཚོད་ནི་རིག་པ་དང་། ཟ་ཚོད་བྱས། མི་ཉལ་བ་ལ་བརྩོན་པ། དེ་ནི་མ་ཉལ་བར་ཏིང་ངེ་འཛིན་ལ་བརྩོན་པ། ཉིན་མཚན་སྙོམས་པའི་ལས་བྱེད་པ། ཉིན་དང་མཚན་དུ་མེད་པ། དེ་ནི་སྡིག་པ་སྤངས་དགེ་བའི་གི་ལས་སྒྲུབ་པ། ལས་བྱེད་པ། མྱ་ངན་འདའ་བ་མྱུར་དུ་ཐོབ། མཐར་ཐུག་གི་དེ་ནི་སངས་རྒྱས་གོ་འཕང་མྱ་ངན་ལས་འདས་པ་ཟེར་མཁན་དེ་མྱུར་དུ་ཐོབ་པ་རེད། ཞེས་བྱས་པས་དེ་ནི་སྙིགས་མའི་གི་དུས་སུ་ཚུལ་ཁྲིམས་སྲུང་བ་དང་། དེང་སང་གི་དུས་ཚོད་ཚུལ་ཁྲིམས་སྲུང་བ་དེ་དཔེ་ད་བྱིན་རླབས་ཆེན་པོ་རྩ་ཆེན་པོ་རེད་གསུང་བ་རེད། དུས་སུ་ཚུལ་ཁྲིམས་སྲུང་བ་ནི་བསོད་ནམས་ཀྱི་ནང་ནས་ཁྱད་པར་དུ་འཕགས་པ་ཡིན་ཏེ། ཟླ་བ་སྒྲོན་མའི་མདོ་ལས། བསྐལ་པ་བྱེ་བ་གངྒཱའི་བྱེ་སྙེད་དུ། གང་གིས་སངས་རྒྱས་བྱེ་བ་ཁྲག་ཁྲིག་ལ། གདུགས་དང་བ་དན་མར་མེ་ཕྲེང་བ་དང་། ཟས་དང་སྐོམ་གྱིས་མཆོད་པ་བྱས་པ་བས། གང་གིས་དམ་པའི་ཆོས་ནི་འཇིག་པའི་ཚེ། འཇིག་པའི་ཚེ། བདེ་བར་གཤེགས་པའི་བསྟན་པ་འགག་པ་ན། ད་ཚང་དུས་ཚོད་སྙིགས་མ་ལྔ་བདོ། སངས་རྒྱས་བསྟན་པ་ཤིན་ཏུ་ཉག་ཕྲ་བ་འདི་འདྲའི་ཅིག་སྐབས་ལ་ད། བདེ་བར་གཤེགས་པའི་བསྟན་པ་འགག་པ་ན། ཉིན་ཞག་གཅིག་ཏུ་བསླབ་པ་གཅིག་བསྲུང་བ། ཉིན་ཞག་ཕྲུགས་གཅིག་ལ་གཅིག་བསླབ་པ་སྣ་གཅིག་བསྲུང་བ་དེ་འདྲས་ནི། འདི་ནི་དེ་བས་བསོད་ནམས་ཁྱད་པར་འཕགས། དེ་བཞིན་གཤེགས་པ་གྲངས་མེད་པ་ལ་ཆུ་གངྒཱའི་ཀླུང་གི་གྲངས་དང་མཉམ་པ་དེ་འདྲ་ལ་དེ་ནི་མཆོད་པ་རྒྱ་ཆེན་པོ་ཕུལ་བ་ལས་བསླབ་པ་གཅིག་བསྲུང་བ་དེ་ཕན་ཆེ་གི་རེད་གསུང་བ་རེད། དེ་ནི་དེ་བས་བསོད་ནམས་ཁྱད་པར་འཕགས། ཞེས་པ་དང་། མ་སྐྱེས་དགྲའི་འགྱོད་པ་བསལ་བའི་མདོ་ལས། འོག་གི་ཕྱོགས་ཀྱི་དེ་བཞིན་གཤེགས་པ་འོད་ཟེར་གྱི་རྒྱལ་པོ་སངས་རྒྱས་ཀྱི་ཞིང་དུ་བསྐལ་པ་དང་བཅུར་བསམ་གཏན་ལ་གནས་ཤིང་ཚངས་པར་སྤྱོད་པ་སྤྱད་པ་བས། དེ་བཞིན་གཤེགས་པ་འོད་ཟེར་གྱི་རྒྱལ་པོ་ཟེར་དེ་ནི་སངས་རྒྱས་ཀྱི་ཞིང་གྲངས་མེད་པ་ཟེར་ད་སངས་རྒྱས་ཞིང་དུ་བསྐལ་པ་བཅུར་བསམ་གཏན་ལ་གནས་ཤིང་། བསྐལ་པ་བཅུར་བསམ་གཏན་ལ་གནས་ཤིང་ཚངས་པར་སྤྱོད་པ་སྤྱད་པ་བས། མི་མཇེད་འཇིག་རྟེན་འདིར་སྔ་དྲོ་གཅིག་བྱམས་པའི་སེམས་བསྐྱེད་པའམ་ཚངས་པར་སྤྱོད་པ་སྤྱད་པའི་བསོད་ནམས་ཆེས་མང་བ་ད་བསགས་པ་རེད། ཆེས་མང་བ་ཞེས་བཀའ་སྩལ་བ་ལྟ་བུའོ། ད་དེ་ད་ལྟ་ང་ཚོ་དུས་སྙིགས་མ་ལྔ་བདོ་བ་ཟིང་ཆ་ཆེན་པོ་འདི་འདྲའི་ཅིག་སྐབས་ལ་དེ་ནི་སེམས་ལ་འགྱུར་བ་མེད་པ། སངས་རྒྱས་པའི་དད་པ་བྱས། དེ་དད་པ་དེ་དང་ལྡན་པའི་སྒོ་ནས་དེ་ནི་ཅིག་བྱམས་པའི་ཏིང་ངེ་འཛིན། བྱམས་པ་སྒོམ་པ། ཚུལ་ཁྲིམས་སྣ་གཅིག་བསྲུང་བ་ཐམས་ཅད་ད་ཕན་ཡོན་ཆེ་གི་རེད་གསུང་བ། འོ་དེ་འདྲ་ལ་བསམ་སྟེ་ད་ང་ཚོ་སེམས་ལ་སེམས་ཤུགས་བསྐྱེད་ནས་ཆོས་ཡང་དག་པ་ཅིག་བྱེད་བསམ་པ་ཅིག་འོ་དེ་ཐུགས་ལ་བཞག་དགོས་རེད། འོ་ད་དུས་ཚོད་ཏག་ཏག་བྱེད་ཀྱི་འདུག་དེ་འདྲ་རེད་ཤག་ཁ་ཤས་དེ་འདྲ་བཤད་མཁན་འདུག་ང་ཚོ་གི་ལོ་ཆུང་ཆུང་ནས་གྲྭ་པ་བྱས་ནས་བསམ་བློ་བཏང་མ་ཤེས་པ། ལོ་ཆུང་ཆུང་གྲྭ་པ་བྱས་བཅུག་དེ་ནི་ལོ་ཡར་ཆེན་པོ་ཆགས་ཏེ་དེ་ང་ཚོ་ཆུང་ཆུང་སྒང་ལ་གྲྭ་པ་བྱས་ན་ཕན་ཡོན་ཡོད་པ་དང་། གྲྭ་པ་མ་བྱས་ན་སྐྱོན་ཡོད་པ་དང་། གྲྭ་པ་བྱས་ན་དཀའ་ངལ་ག་རེ་ཡོད་པ་དང་། གྲྭ་པ་མ་བྱས་འདུག་འདོད། འོ་དེ་འདྲའི་གི་གནས་ཚུལ་མ་ཤེས་པ་བྱས་ནས་གྲྭ་པ་བྱེད་བཅུག་ནས་དཔེ་བཙན་དབང་བཏང་བ་རེད། དེ་འདྲ་སྐད་བཤད་མཁན་དེ་འདྲ་ཡོང་གི་འདུག་འོ་ད་དེ་བསམ་བློ་བཏང་མ་ཤེས་པའི་སྐད་ཆ་རེད། དང་པོ་ཁོ་རང་ལོ་ཆུང་ཆུང་ནས་ཡར་གྲྭ་པ་བྱེད་ཡག་བྱུང་བ་དེ་སྐྱེ་བ་སྔོན་མ་ལས་མང་པོ་ཅིག་དགེ་བ་རྒྱ་ཆེན་པོ་ཅིག་བསྒྲུབས་པའི་གི་མཐུ་ལ་བརྟེན་ནས་ང་ཚོ་བྱེད་ཀྱི་བྱུང་བ་རེད། དཔེ་སྐལ་བ་བཟང་པོ་རེད་དེ་སོང་བ། ད་དེ་བྱས་ནས་ད་ཆོས་མ་བྱེད་ཅིག་ཡར་ཡར་རྒྱུག་མར་མར་རྒྱུག་དེ་ནི་ཉོན་མོངས་པའི་གཞན་དབང་དུ་སོང་དུས་ག་ལ་ད་ལྟ་སྐད་ཆ་དེ་བཤད་དགོས་པ་རེད། ང་ཚོ་ཆུང་ཆུང་སྒང་ལ་རང་དབང་མེད་པ་ཞིག་འདྲ་བ་བཟོས་པ་རེད། དཀའ་ངལ་བསམ་བློ་མ་བཏང་རེད་ཟེར་བ། ད་དེ་རེད་མ་ཆགས་བྱས་དཔེ་ཆ་ལྟ། དགེ་བའི་གི་ཕན་ཡོན། སྡིག་པའི་གི་ཉེས་དམིགས། རེད་བ། དེ་ག་ད་ཕར་བཤད། ཁོང་ཚོ་བློ་ལ་སྐྱེ་བཅུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་ཅིག་བདེ་སྡུག་གི་འགྲོ་སྟངས། རེད་བ། དེ་དགེ་སྡིག་གི་རྣམ་གཞག་དེ་ག་ཕར་ཡག་པོ་ཅིག་གསལ་བཤད་བྱས་ན། ད་ལྟའི་གི་གྲྭ་པ་བྱས་པ་དེ་དངོས་གནས་ཁོ་ཡར་རྒྱས་འགྲོ་ཡག་གི་ད་ཐབས་ཤེས་ཚ་པོ་ཡོང་གི་འདུག་ཨ། ད་དེ་མ་བྱས་ན། ད་གིན་ཞུས་པ་ནང་བཞིན་དེ་ནི་ཅིག་ལོ་ཆུང་ཆུང་ནས་ང་ཚོ་ག་གེ་མེད་བཞིན་གྲྭ་པ་བྱེད་ཆོག་ད་དུང་ངས་ཅིག་ང་ཚོ་གྲྭ་པ་བྱེད་འདོད་མེད་ཟེར་བྱས་དེ་ནི་རྒྱུག་འགྲོ་གི་འདུག་ཨ། དེ་གྲྭ་པ་བྱེད་ཡ་ལས་ཁོང་ཁྲོ་ཟ། ད་དེ་ང་ཚོ་ཆོས་བཤད་སྟངས་མ་ཤེས་པའི་སྐྱོན་རེད། ང་ཚོ་ཆོས་བཤད་མཁན་ཐམས་ཅད་ཀྱི་ངོ་སྤྲོད་དེ་ཡག་པོ་བྱེད་མ་ཤེས་པའི་སྐྱོན་དེ་རེད་ཆགས་ཀྱི་འདུག་ཨ། འོ་ད་འདུག་ཟེར་ད་ངས་ཅིག་དྲན་སོང་དེ་ཕར་ཞུས་ཤེས། འོ་དེ་འདྲའི་དགོངས་པ་བཞེས་ཤོག་འོ་ད་དུས་ཚོད་ཡོལ་འགྲོ་འདུག་མི་རྟག་པ་རེད། འོ་དེ་ལྟར་ཆོས་ཇི་སྙེད་བྱས་པའི་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་བཞིན་པ་འདི་དེ་ནི། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གོང་ནས་གོང་དུ་འཕེལ་བ་དང་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བ་དེ་ནི་དགེ་བ་དེ་ནི་བསྔོ་བ་དེ་ནི་ལྷན་ཅིག་ཏུ་གསུང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས།